ད་དྲང་དོན་ཉིད་དུ་ལུང་འདི་གསལ་བར་བྱེད་ཟེར་བྱ། དྲང་དོན་ཉིད་དུ་ལུང་འདི་གསལ་བར་བྱེད་ཟེར། གསལ་བྱེད་ཀྱི་ལུང་། ཁོ་གསལ་བྱེད་དང་གསལ་བྱེད་གཉིས་བཞག་དགོས་ར། ཁོ་གསལ་བྱེད་ཀྱི་ལུང་། ལུང་འདི་གསལ་བར་བྱེད། ཁོ་ར་འདི་འདྲ་རྒྱབ་ཤོད་རེད། ད་ལུང་འདི་རང་འགྲེལ་ནང་དྲངས་བཞག་གི་ལུང་ཚན་པ་གསུམ་ཡིན་ད་ཞིག་འདུག་ར། སེམས་ཙམ་དུ་ཡང་ངས་བསྟན་ཏོ། སེམས་ཙམ་དུ་ཡང་ངས་གསུངས་ཏོ་ཟེར་ལུང་ཚན་པ་གསུམ་དེ་རེད་ཤག་ད་ལྟ་འདི་ནང་ལ་ཚུར་གར་འདུག་ཟེར་ན་ལང་ཀར་གཤེགས་པ་ལས། ཇི་ལྟར་ནད་པ་ནད་པ་ལ་ཟེར་བྱ། འོ་འདི་གཅིག་རེད་ད། སེམས་ཙམ་དུ་ཡང་རབ་ཏུ་གསུངས་ཟེར་ཏེ། ཚིག་ཐ་མ་ལ་སེམས་ཙམ་དུ་ཡང་ངས་བསྟན་ཏོ་ཟེར་འགྲོ་བ་དང་ཚིག་ཏོག་ཙམ་མི་འདྲ་བྱས་ནས་ལུང་ཚན་པ་གསུམ་གྱི་འདུག་བ། འདིར་གོ་དགོས་རེད་ས། ད་ཁ་སང་ང་ཚོ་མཚམས་ཏག་ཏག་འགྲོ་བ་དེ་ག་ལ་ཡོད་རེད། འོ་དེ་ས་རེད། ད་ཀུན་གཞི་བསྟན་པའི་མདོ་དང་རྟག་བརྟན་སྙིང་པོ་བསྟན་པའི་མདོ་གཉིས། ཁོ་དགོངས་གཞི་སྟོང་ཉིད་ལ་སྒོ་ནས་གསུངས་པ་གཅིག་པ་རེད་བ། འོ་འདི་རེད་ད། དེ་བྱེད་དུས་ནི། ཁོ་ཀུན་གཞི་བསྟན་པའི་མདོ་དེ་དྲང་དོན་དུ་ཚུར་གོ་ཡ་ལས་སྔོན་ལ་རྟག་བརྟན་སྙིང་པོ་བསྟན་པའི་མདོ་དེ་དྲང་དོན་སྒྲུབ་རེད་བ། ད་དེ་སྒོ་ནས་ནི་ཀུན་གཞི་གསུངས་པའི་མདོ་དེ་གི་དེ་དྲང་དོན་ཡིན་པ་ཚུར་བསམ་བློ་བཏང་ཡ་རེད་བ། བློ་གྲོས་ཆེན་པོ་མདོ་སྡེ་ལས་དེ་བཞིན་གཤེགས་པའི་སྙིང་པོ་གསུངས་པ་དེ་རང་བཞིན་གྱིས་འོད་གསལ་བ་ཐོག་མ་མེད་པ་ནས་རྣམ་པར་རྟོག་པ་མཚན་32དང་ལྡན་པ། སེམས་ཅན་ཐམས་ཅད་ཀྱི་ལུས་ཀྱི་ནང་ན་ཡོད་པར་བརྗོད་དེ། དེ་ནས་ད་ཁོ་རང་ཚོ་དཔེ་མང་པོ་བཞག་ཡ་འདུག་བ། ང་ཚོ་འདི་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་མཚན་དང་དཔེ་བྱད་ཀྱིས་བརྒྱན་པ། རང་ཆས་སུ་བརྒྱན་པ། ཁོ་སྟོབས་སོགས་ཀྱི་ཡོན་ཏན་རང་ཆས་སུ་ཡོད་བསྡད་པ་ཞིག་རེད་བ། སེམས་ཀྱི་རང་བཞིན་འོད་གསལ་བ། འོ་ད་དེ་འདི་ཨ་ནི་ཁོ་ཡེ་གདོད་མ་ནས་སངས་རྒྱས་ཡིན་གསུང་གི་འདུག་ཡེ་གདོད་མ་ནས་སངས་རྒྱས་རེད་ཟེར་ཏེ། འདི་ནག་ཁུང་ནང་ལ་ང་ཚོ་རྫ་མ་གཅིག་ནང་ལ་ཁོ་མཆོད་མེ་སྤར། དེ་ནས་འདི་ནང་བླུགས་བཞག་ན། འོད་ཕྱི་ལོགས་ཡོང་གི་མ་རེད་བ། ཡིན་ནའི་ཁོ་ནང་ལོགས་ཁྲ་ཏིང་ཏིང་འབར་བསྡད་ཡོད་རེད་བ། ཁོ་དེ་འདྲ་འདྲ་བོ་ཅིག་བསམ་བློ་བཏང་བསྡད་ཀྱི་འདུག་ནོར་བུ་རིན་པོ་ཆེ་གོས་དྲི་མ་ཅན་གྱི་དཔེ་འདྲ་བོ་དེ། ནོར་བུ་རིན་པོ་ཆེ་གོས་དྲི་མ་ཅན་གྱིས་དཀྲིས་པ་བཞིན་དུ་ཕུང་ཁམས་སྐྱེ་མཆེད་ཀྱི་གོས་ཀྱིས་དཀྲིས་ཤིང་དྲི་མ་ཅན་དུ་གྱུར་པ། རྟག་བརྟན་ཐེར་ཟུག་ཏུ་བརྗོད་ན། འོ་ད་ག་རེད། ཨ་ནི་ད་དེ་འདྲ་ཅིག་ཨ་ནི་གསུངས་བཞག་འདུག་བ། དེ་གསུངས་པ་ཡིན་ན་ད་ཨ་ནི་མུ་སྟེགས་པ་དེ་ཚོ་གིས་ཕུང་པོ་ནང་ལོགས་ལ་རྟག་གཅིག་རང་དབང་ཅན་གྱི་བདག་ཅིག་ཁས་ལེན་གྱི་རེད་བ། ད་དེ་འདྲ་བོ་ཆགས་འགྲོ་གི་མི་འདུག་བས། སྙིང་པོ་སྨྲ་བ། རྟག་བརྟན་ཐེར་ཟུག་ཏུ་བརྗོད་ན་སྙིང་པོ་སྨྲ་བ་འདི་མུ་སྟེགས་ཀྱི་བདག་སྨྲ་བ་དང་ཇི་ལྟར་མི་འདྲ་བ་ལགས་ཞེས་ཞུས་སོ། ད་ཡི་གེ་བློ་གྲོས་ཆེན་པོས་ཟེར་ཏེ་རྗེ་བཙུན་འཇམ་དབྱངས་ཀྱི་མཚན་གྱི་རྣམ་གྲངས་རེད་བ། བློ་གྲོས་ཆེན་པོ་ཟེར་ཏེ། རྗེ་བཙུན་འཇམ་དབྱངས་ཀྱིས་སྟོན་པ་ལ་ཡ་དྲི་བ་མང་པོ་ཞིག་ཞུས་ཡོང་གི་འདུག་བ། ལང་ཀར་གཤེགས་པའི་མདོ་ནང་ལ། ལང་གཤེགས་ཀྱི་མདོ་དེ་ཁོ་རང་ཚིགས་བཅད་དང་ཚིག་ལྷུག་གཉིས་ཀ་ཡོང་གི་ཅིག་རེད་ཤག་འདུག་བ། དེ་ནས་ཞེས་ཞུས་སོ་ཅེས་ཡ་ད་སྟོན་པ་ལ་ཡ་དེ་དྲི་བ་ཞུས་རེད་རོ། བློ་གྲོས་ཆེན་པོ་རྗེ་བཙུན་འཇམ་དབྱངས་ཀྱིས་ཡ་དྲི་བ་ཞུས། ད་དེ་ལན་ལ་ག་རེ་བཀའ་གནང་རེད། དེའི་ལན་དུ་དེ་ལྟར་བསྟན་པ་དེ་སྒྲ་ཇི་བཞིན་པ་མིན་པས་མུ་སྟེགས་ཀྱི་བདག་དང་མི་འདྲ་ཞེས་འཆད་པ་ན། གང་ལ་སྒོ་ནས་གསུངས་པའི་དགོངས་གཞི་ནི་སྟོང་ཉིད་དང་། མཚན་མེད་དང་དམིགས་མེད་ནི་ཆོས་ཀྱི་བདག་མེད་པའོ། རྣམ་ཐར་སྒོ་གསུམ་འདི་རེད་དོ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་དང་མཚན་མེད་དང་དམིགས་མེད་གསུམ་འདི་རེད་ཤག་དེ་ལ་སྒོ་ནས་གསུངས་པའི་དགོས་པ་ནི། དེ་ལ་སྒོ་ནས་གསུངས་པའི་དགོས་པ་ནི་བྱིས་པ་རྣམས་བདག་མེད་པའི་འཇིགས་པ་སྤང་བ་དང་། བྱིས་པ་རྣམས། ད་བྱིས་པ་ཟེར་དེ་ང་ཚོ་དབང་པོ་རྟུལ་པོ་དེ་ཚོར་གོ་དགོས་རེད་བ། གནས་ཚད་དམའ་པོ་དེ་ཚོར། བྱིས་པ་རྣམས་བདག་མེད་པའི་འཇིགས་པ་སྤོང་བ་དང་མུ་སྟེགས་ཀྱི་བདག་ཏུ་སྨྲ་བ་ལ་མངོན་པར་ཞེན་པ་རྣམས་དང་། སྔོན་དེ་ཡི་ལྟ་བ་ལ་གོམས་པར་བྱས་པ་རྣམས་དེ་ཁོ་ན་ཉིད་ལ་རིམ་གྱིས་དྲང་བའི་ཕྱིར་དུ། ད་ང་ཚོ་དེ། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་གསུང་གི་ཡོད་རེད་བ། འོ་དེ་ད། དེ་ནས་ཕ་གི་ལ་གསུང་རབ་ཐམས་ཅད་ད་ལྟ་མགོ་འདྲེན་བར་པ་ཚོ་ན་ཡོང་གི་འདུག་ཁོ་གསུང་རབ་ཐམས་ཅད་ནི་དེ་བཞིན་ཉིད་ལ་ནི་གཞོལ་ཞིང་ནི་བབས་པ་འབབ་པ་ཤ་སྟག་རེད་ཟེར་བ། ཁོ་ང་ཚོ་འཛམ་གླིང་གི་རྒྱུག་ཆུ་ཆེ་ཕྲ་ཆེ་ཆུང་ག་འདྲ་ཅིག་ན་མཐའ་མ་གི་རྒྱ་མཚོ་ན་བབས་འགྲོ་གི་རེད་བ། འོ་དེ་ནང་བཞིན་སྟོན་པས་ད་ག་རེ་དང་ག་རེ་གསུངས་པ་ཡིན་ན་དེ་བཞིན་ཉིད་ཁོང་དུ་ཆུད་ཡ་ཆེད་དུ། ཁོ་དེ་བཞིན་ཉིད་ཁོང་དུ་ཆུད་ཡ་གི་ཆེད་དུ་ནི་མ་གསུངས་པ་མེད་གསུང་དགོས་ས་རེད། དེ་ཡིན་དུས་ད་འདི་ཚོ་ད་ལྟ་རྟག་བརྟན་སྙིང་པོ་གསུང་ཡ་དང་། རྟག་བརྟན་སྙིང་པོ་བསྟན་པའི་མདོ་འདི་ཚོ་ནི་ ཁོ་རང་གི་མཐར་ཐུག་ཨ་ནི་དེ་གི་དགོངས་གཞི་སྟོང་ཉིད་མགོ་ཚོས་ཡག་གི་ཆེད་དུ། སྟོང་ཉིད་ཀྱི་ལྟ་བ་རྟོགས་ཡག་གི་ཆེད་དུ་ཨ་ནི་མིང་གཞན་པ་ཅིག་ཁོ་བྱས་བྱས་འདྲེ་འཛིན་ལས་ཁོ་གང་ཟག་དེ་ཚོ་ཁ་དྲང་ཡག་གི་ཆེད་དུ་གསུངས་བཞག་པ་འདི་འདྲ་ཡིན། མུ་སྟེགས་བྱེད་བདག་ཏུ་སྨྲ་བ་ལ་མངོན་པར་ཞེན་པ་རྣམས་དང་སྔོན་དེ་ཡི་ལྟ་བ་ལ་གོམས་པར་བྱས་པ་རྣམས། དེ་ཁོ་ན་ཉིད་ལ་རིམ་གྱིས་དྲང་བའི་ཕྱིར་དུ། རིམ་གྱིས་དྲང་བའི་ཕྱིར་དུ་རྟག་བརྟན་ཐེར་ཟུག་གི་སྙིང་པོ་ཡོད་པར་བསྟན་པས་འདི་ལ། རྟག་བརྟན་ཐེར་ཟུག་གི་སྙིང་པོ་ཡོད་པར་བསྟན་པས། དགོངས་པ་དེ་ལས་གཞན་ནས་རྟག་བརྟན་སྙིང་པོ། རྟག་པ་དང་བརྟན་པ་དང་ཐེར་ཟུག་ཅན་གྱི་ག་ཡིན་ན་ཅི་སྟེ། རྟག་བརྟན་སྙིང་པོ། རྟག་བརྟན་སྙིང་པོ་ཡོད་པ་ངས་བསྟན་བཞག་ཡོད་ཟེར་བ། བསྟན་དགོས་ཡ་གནད་འགག་དེ་འདྲ་ཡིན། ད་བསྟན་པས། འདི་ལ་ད་ལྟ་དང་མ་འོངས་པའི་བྱང་སེམས་ཀྱིས་བདག་ཏུ་ཞེན་པར་མི་བྱ་བར་གསུངས་ཏེ། ད་ཚུར་རྡོག་རྡོག་བྱས་ན། ཕར་ཕྱོགས་དེ་ཕྱི་རོལ་པ་དེ་ཚོ་གི་ཕུང་པོ་ནང་ལོགས་ལས། རྟག་པ་དང་བརྟན་པ་དང་ཐེར་ཟུག་ཨ་ནི་གཅིག་པུ་བ། གཏི་མུག་རང་རྐྱ་བ་དེ་འདྲ་ཅིག་ཁོ་ཚོ་མངོན་པར་ཞེན་ནས་ཁོ་ཁས་ལེན་གྱི་རེད་བ། འོ་ད་འདི་ནང་བཞིན་མ་བྱེད་གསུངས་མེད་འགྲོ། བདག་ཏུ་མངོན་པར་ཞེན་པར་མི་བྱ་བར་གསུངས་ཏེ། འདྲེ་སྲིན་ལྟར། འདྲེ་སྲིན་ལྟར་བཟུང་ན་མུ་སྟེགས་བྱེད་བདག་ལ་ཞེན་པ་དང་འདྲ་བས། སྒྲ་ཇི་བཞིན་པར་ཞེན་པར་མི་བྱ་བའི་དོན་ནོ། ད་རྟག་བརྟན་སྙིང་པོ་དེ་ཁོ་དྲང་དོན་འགྲེལ་མ་ཤེས་པ་བྱས། ད་ག་རང་ཨ་ནི་འདྲེ་སྲིན་ནང་བཞིན་ཁོ་དོན་ལ་བརྗོད་བྱ་དེ་འདྲ་ཅིག་ཡོད་པ་ཞེན་བཞག་ན། ཨ་ནི་ཕྱི་རོལ་པའི་ཀུན་བརྟགས་པའི་ནང་གི་བྱེད་པའི་སྐྱེས་བུ་མངོན་པར་ཞེན་པ་དེ་གཅིག་པ་ཆགས་ཡོང་དགོས་ཟེར་བ། སྒྲ་ཇི་བཞིན་པ་ལ་དངོས་ལ་གནོད་བྱེད་ག་རེ་ཡིན་པ། སྒྲ་ཇི་བཞིན་པ་ལ་དངོས་ལ་གནོད་བྱེད་འདི་འདྲེ་སྲིན་བཞིན་ཁས་ལེན་ན་མུ་སྟེགས་བྱེད་བདག་དང་ཁྱད་པར་མེད་པར་འགྱུར་བའོ། འོ་ཡིན་པ་འདྲ། ད་ཚོ་ད་མུ་སྟེགས་ཀྱི་བདག་དང་ཁྱད་པར་མེད་པར་འགྱུར་བ་ཡིན་དུས། མུ་སྟེགས་པའི་ཀུན་བརྟགས་པའི་ནང་གི་བྱེད་པའི་སྐྱེས་བུ་དེ་རིགས་པས་བཀག་ཐུབ་ཀྱི་ཡོད་རེད་བ། བཀག་ཐུབ་པ་ནང་བཞིན་རྟག་བརྟན་སྙིང་པོ་ཁོ་རང་འདྲེ་སྲིན་གྱི་བརྗོད་བྱ་དེ་ཁོ་ད་ག་རང་རིགས་པ་དེ་གིས་ཁོ་བཀག་ཐུབ་ཀྱི་ཡོད་པ་བྱས་ཡ། དེ་བྱེད་དུས་ཏག་ཏག་དེ་ལ་དངོས་གནོད་བྱེད་འགྲོ་བཞག་གི་རེད་བ། འདི་དག་གི་དོན་རྒྱས་པར་གཞན་དུ་བཤད་ཟིན་པས་འདིར་མ་སྤྲོས་སོ། ལེགས་བཤད་སྙིང་པོ་ནང་ཡོང་གི་ཡོད་བ། ད་འགྲེལ་པ་ཡང་དེ་ཉིད་ལས་བློ་གྲོས་ཆེན་པོས་སྟོང་པ་ཉིད་དང་མི་སྐྱེ་བ་དང་། འགྲེལ་པར་ཡང་ཟེར་ཏེ་རང་འགྲེལ་ནང་ལ། དེ་ཉིད་ལས་བློ་གྲོས་ཆེན་པོས་སྟོང་པ་ཉིད་དང་མི་སྐྱེ་བ་དང་མི་གཉིས་པ་དང་རང་བཞིན་མེད་པའི་མཚན་ཉིད་སངས་རྒྱས་ཐམས་ཅད་ཀྱི་མདོ་སྡེ་ཡི་ནང་དུ་ཆུད་པ་འདི་ཞེས་བསྟན་ཏོ་ཞེས་དྲངས་པའི་འོག་ཏུ། འདི་ད་ལྟ་རང་འགྲེལ་ནང་ཚུར་དྲངས་བཞག་གི་ལང་གཤེགས་ཀྱི་མདོ། འདི་དྲངས། ད་ཡང་འདི་གི་རྗེས་ལ་ཡང་ག་རེ་དྲངས་བཞག་ཡོད་རེད། དེའི་ཕྱིར་དེ་ལྟར་ན་རྣམ་པ་དེ་ལྟ་བུའི་མདོ་སྡེ་རྣམ་པར་ཤེས་པ་སྨྲ་བ་རྣམས་ཀྱིས་ངེས་པའི་དོན་ཉིད་དུ་ཁས་བླངས་པ་ཐམས་ཅད་དྲང་བའི་དོན་ཉིད་ཡིན་པར་ལུང་འདིས་མངོན་པར་གསལ་བར་བྱས་ནས་ཞེས་གསུངས་སོ། འོ་ཡིན་པ་འདྲ་ད། དེའི་ཕྱིར་དེ་ལྟར་ན་རྣམ་པ་དེ་ལྟ་བུའི་མདོ་སྡེ་རྣམ་པར་ཤེས་པ་རྣམས་ཀྱིས་ག་ས་རྣམ་པར་ཤེས་པ་སྨྲ་བ་རྣམས་ཀྱིས་ཟེར་ཏེ་སེམས་ཙམ་པ་བྱས་རེད་བ། ངེས་པའི་དོན་ཉིད་དུ་ཁས་བླངས་པ། ངེས་པའི་དོན་ཉིད་དུ་ཁས་བླངས་པ་ཟེར་དུས་ད་ད་ལྟ། དེ་ལྟ་བུ་ཟེར་ཏེ་ང་ཚོ་ད་ལྟ་རྟགས་ལ་ཆོས་དོན་རེད་བ། ཕྱི་རོལ་མེད་པར་གསུངས་པའི་མདོ། ཕྱི་རོལ་མེད་པར་གསུངས་པའི་མདོ་དྲང་དོན་གྲུབ་ཡོད་རེད་བ། འོ་ད་ཨ་ནི་དེ་དང་དེ་ནང་བཞིན་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི་ཟེར་གི་རེད་བ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི་ཟེར་གི་ད། གཞན་དེ་གའི་དེ་ཡང་ཨ་ནི་དྲང་དོན་ཡིན་པ་ལུང་འདིས་མངོན་པར་གསལ་བར་བྱེད་ཐུབ་ཀྱི་རེད། དྲང་བའི་དོན་ཉིད་ཡིན་པ་ལུང་འདིས་མངོན་པར་གསལ་བར་བྱས་ནས་ཞེས་གསུངས་སོ། ད་དེ་རང་འགྲེལ་གྱི་ཡི་གེ་ལུང་དེ་གའི་དུ་མ་ལང་གཤེགས་ཀྱི་ཁོ་དྲང་དོན་དགོངས་གཞི་བསྟན་པའི་ལུང་དེ་གའི་དུ་མ་དྲངས་ནས་ཨ་ནི་སྡོམ་དེ་འདི་བརྒྱབ་བཞག་ཟེར་བ་ཞེས་གསུངས་སོ་བྱས། རྣམ་པ་དེ་ལྟ་བུའི་མདོ་སྡེ་ནི་དྲངས་མ་ཐག་པའི་ལང་གཤེགས་ཀྱི་ལུང་ཚན་པ་གཉིས་མིན་ཏེ། དེ་གཉིས་ཀ་རྣམ་རིག་པའི་ངེས་དོན་དུ་ཁས་མ་བླངས་པའི་ཕྱིར་དང་། སྔར་འགྲེལ་པ་དགོངས་འགྲེལ་ལས་གསལ་པོ་བཤད་པའི་ཕྱིར་རོ། སྔར་འགྲེལ་པ་དགོངས་འགྲེལ་ལས་གསལ་པོ་བཤད་པའི་ཕྱིར་རོ། ལུང་འདི་ཞེས་པ་འགྲེལ་བཤད་ལས། འོ་རེད། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱས་ཞེས་པའི་ལུང་དེ། ཛ་ཨ་ནནྟ་གིས་འཇུག་པ་རང་འགྲེལ་གྱི་འགྲེལ་བཤད་ནང་ག་རེ་འགྲེལ་བཤད་ག་རེ་དོན་དག་ག་རེ་འདྲ་བོ་ཅིག་གསུངས་བཞག་ཡོད་རེད། འགྲེལ་བཤད་ལས་ས་བཅུ་པའི་མདོ་ཡི་རྟེན་འབྲེལ་ལ་རྟོག་པའི་སྐབས་སུ་བྱེད་པ་པོ་བཀག་པ་ལ་འཆད་པ་ནི་ཤིན་ཏུ་མི་རིགས་ཏེ། བྱེད་པ་པོ་གཞན་བཀག་པ་ནི། ས་བཅུ་པ་ལས་སེམས་ཙམ་མོ་ཞེས་གསུངས་པའི་ཙམ་གྱི་སྒྲས་ཕྱི་རོལ་མི་འགོག་པའི་ཤེས་བྱེད་དུ་གསུངས་ཀྱི་ཕྱི་རོལ་བཀག་པ་དྲང་དོན་དུ་གསུངས་པའི་ཤེས་བྱེད་མིན་ནོ། ཕྱི་རོལ་བཀག་བཞག་པའི་མདོ་དེ་ཨ་ནི་དྲང་དོན་འགྲེལ་བཤད་ཀྱི་མདོ་མ་རེད་ཟེར་ཏེ་རོ། དྲང་དོན་འགྲེལ་རྒྱུ་གི་མདོ་ཆགས་པ་རེད་མ་གཏོགས་རོ། དྲང་དོན་དེ་འགྲེལ་རྒྱུ་གི་མདོ་ཆགས་པ་རེད་རོ། གང་གསུངས་པ་འདི་ནི་སེམས་ཙམ་མོ་ཞེས་པའི་མདོ་དེ་དྲང་དོན་འགྲེལ་རྒྱུ་གི་མདོ་རེད་མ་གཏོགས་ཅིག་གི། ག་ རེ་ད་དྲང་དོན་འགྲེལ་རྒྱུ་ཟེར་དགོས་རེད། དགུ་བ། ས་བཅུ་པའི་མདོ་ཡི་རྟེན་འབྲེལ་ལ་རྟོག་པའི་སྐབས་སུ། བྱེད་པ་པོ་བཀག་པ་ལ་འཆད་པ་ནི་ཤིན་ཏུ་མི་རིགས་ཏེ། བྱེད་པ་པོ་ཨ་ལས་དགུ་ད་ང་ཚོ། དབུ་མ་ཐལ་འགྱུར་ལུགས་བྱས་པ་ཡིན་ན། ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཞེས་པའི་རྩ་འགྲེལ་ཕྱི་དོན་བཅད་ཀྱི་མེད་ཡིན་པ་རེད་བ། ཕྱི་དོན་མ་བཅད་པ་བྱས་ན་སེམས་ལས་གཞན་པའི་འཇིག་རྟེན་གྱི་བྱེད་པ་པོ་གཞན་བཀག་པ་རེད་བ། དེ་སྒྲ་ཇི་བཞིན་པ་ཡིན་ཟེར་ན། ད་དེ་དྲང་དོན་འགྲེལ་དགོས་ཡ་མི་འདུག་རེད་བ། སྒྲ་ཇི་བཞིན་པ་འདྲ་བོ་ཆགས་འགྲོ་གི་འདུག་རེད་བ། ད་དེ་ཁོ་རང་བརྗོད་བྱ་གི་ཆ་ནས་དྲང་དོན་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན་བརྗོད་བྱ་གི་ཆ་ནས་ཀུན་རྫོབ་བདེན་པ་དངོས་བསྟན་བསྟན་བྱའི་གཙོ་བོ་བྱེད་པའི་མདོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དྲང་དོན་ཆགས་འགྲོ་གི་རེད་བ། དེ་མ་གཏོགས་ཅིག་གི་ད་སེམས་ཙམ་པ་དང་ཐུན་མོང་བ་སྐད་ཆ་དེ་བཤད་པ་ཡིན་ན་ང་ཚོ་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་མི་རུང་གང་བསམ་བློ་བཏང་པ་ཡིན་ན་དེ་དྲང་དོན་འགྲེལ་དགོས་ཀྱི་ཡོད་མ་རེད་དེ་ལས། རེད་བ། ད་ད་ལྟ་འགྲེལ་བཤད་ཀྱི་ས་བཅུ་པའི་མདོ་ས་བཅུ་པའི་མདོ་དེ་ཨ་ནི། རྟེན་འབྲེལ་ལ་རྟོག་པའི་སྐབས་སུ་ས་བཅུ་པའི་མདོ་ང་ཚོ་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཞེས་པའི་མདོ་དེ་དྲང་དོན་འགྲེལ་རྒྱུ་གི་མདོ་ལ། གང་ཡིན་གོ། དྲང་དོན་འགྲེལ་རྒྱུ་གི་མདོ་དེ་མདོ་དེ་འདི་བཞག་པ་རེད་བ། ལུང་འདི་གསལ་བར་བྱས་ཞེས་པའི་ལུང་འདི། ལུང་འདི་གསལ་བར་བྱས་ཞེས་པའི་ལུང་འདི། ལུང་འདི་ལ་ངོས་འཛིན་བྱས་པ་ཡིན་ན་འདི་དྲང་དོན་འགྲེལ་བཤད་ཀྱི་མདོ་ནང་ཆགས་འགྲོ་གི་རེད་བ། ད་འདི་བྱེད་དུས་སྐབས་འདིར་དྲང་དོན་འགྲེལ་རྒྱུ་གི་མདོ་ཡང་མ་རེད། དྲང་དོན་འགྲེལ་བཤད་ཀྱི་མདོ་ཡང་མ་རེད་ཟེར་བ། དྲང་དོན་འགྲེལ་བཤད་ཀྱི་མདོ་ཟེར་དུས་ག་རེ། ཁོ་དགོངས་གཞི་བསྟན་པའི་མདོ་འདྲ་ཞིག་ཡིན་དགོས་རེད་བ་ད། དགོངས་གཞི་དང་ཡང་ན་དངོས་ལ་གནོད་བྱེད་བསྟན་པའི་མདོ་རེད་བ། དེ་འདྲ་ཞིག་ཡིན་དགོས་ཀྱི་རེད་བ། བྱེད་པ་པོ་གཞན་བཀག་པ་ནི་ས་བཅུ་པ་ལས་སེམས་ཙམ་མོ་ཞེས་གསུངས་པའི་ཙམ་གྱི་སྒྲས་ཕྱི་རོལ་མི་འགོག་པས། ཙམ་གྱི་སྒྲས་ཕྱི་རོལ་མི་འགོག་པའི་ཤེས་བྱེད་དུ་གསུངས་ཀྱི། ཕྱི་རོལ་བཀག་པ་དྲང་དོན་དུ་སྟོན་པའི་ཤེས་བྱེད་མིན་ནོ། བྱེད་པ་པོ་གཞན། བྱེད་པ་པོ་གཞན་བཀག་པ། བྱེད་པ་པོ་གཞན་བཀག་པ་དེ་ས་བཅུ་པ་ལས་སེམས་ཙམ་མོ་ཞེས་གསུངས་པའི་ཙམ་གྱི་སྒྲས། ཙམ་གྱི་སྒྲས། དེ་ནས། ཙམ་སྒྲ་དེ་གིས། ཙམ་སྒྲ་དེ་གིས་ཕྱི་རོལ་མི་འགོག་པའི་ཤེས་བྱེད་དུ་གསུངས་པ་རེད། རེད་བ། ད་ཙམ་སྒྲ་དེ་གིས་ཕྱི་རོལ་མི་འགོག་པ་བྱས་ནས་ག་རེ་འགོག་པ་རེད་ཟེར་ན། ཕྱི་རོལ་གྱི་དོན་བཀག་གི་མེད་པ་བྱས་རེད་བ། ད་ག་རེ་འགོག་པ་རེད། ག་རེ་བཀག་དགོས་རེད། བྱས་ཙང་བྱེད་པ་པོ་གཞན་བཀག་གི་རེད་ཟེར་བ། སེམས་ལས་གཞན་པའི་བྱེད་པ་པོ་གཞན་དེ་གཞན་བཀག་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཙམ་སྒྲ་དེ་གིས་ཕྱི་རོལ་གྱི་དོན་བཀག་གི་མ་རེད་ཟེར་བ། ཕྱི་རོལ་དོན་དུ་གྲུབ་པ་དེ་བཅད་ཀྱི་མ་རེད་ཟེར། དེ་གིས་མི་བཅད་པའི་ཤེས་བྱེད་ལ། མི་བཅད་པའི་ཤེས་བྱེད་ལ་ཨ་ནི། གསུངས་པ་རེད་མ་གཏོགས། དེ་ནས་ཕྱི་རོལ་བཀག་བཞག་པ་དེ། ད་ལྟ་ཁམས་གསུམ་པོ། ཁམས་གསུམ་པོ་དེ་ནི་སེམས་ཙམ་མོ་ཞེས་པའི་མདོ་དེ་གིས་ཕྱི་རོལ་བཀག་བཞག་པ་ཡིན་པ་བྱས་རོ། ཕྱི་རོལ་བཀག་ནས་དེ་ཨ་ནི་དྲང་དོན་ཡིན་པ་ལུང་དེ་གིས་བསྟན་གྱི་ཡོད་མ་རེད། འོ་འདུག་སེ་ལ་ད། ཙམ་སྒྲ་དེ་གིས་ཆོས་དོན་བཅད། ཆོས་དོན་བཀག་པའི་དབང་དུ་བཏང་ནས་རོ། ད་སེམས་ཙམ་པ་བྱས་ན་ག་རེ། སེམས་ཙམ་པ་བྱས་ན་ཕྱི་རོལ་དོན་བཀག་ཟེར་གི་རེད་བ། ཙམ་སྒྲ་དེ་གིས་ཆོས་དོན་བཅད་ཟེར་གི་རེད་བ། ཆོས་དོན་བཅད་ནས་ཁོ་རང་ཚོ་གིས་ཕྱི་རོལ་མེད་པར་བསྟན་པའི་མདོ་བཞག་གི་ཡོད་རེད་བ། ཡིན་ནའི་སློབ་དཔོན་ཟླ་བ་གྲགས་པ་བྱས་ན་དེ་ཕྱི་རོལ་མེད་པར་བསྟན་པའི་མདོ་མ་རེད་དེ། སེམས་ལས་གཞན་པའི་འཇིག་རྟེན་པའི་བྱེད་པ་པོ་བྱེད་པ་པོ་བཀག་ནས། ཨ་ནི། སེམས་དེ་ཨ་ནི། སྣོད་བཅུད་ཀྱི་འཇིག་རྟེན་གྱི་བྱེད་པ་པོ་གཙོ་བོ་ཡིན་པ། རེད་བ། གཙོ་བོ་དེ་ལ་ད་སེམས་ཙམ་ཡིན་པ། སྣོད་བཅུད་ཀྱི་འཇིག་རྟེན་གྱི་བྱེད་པ་པོ་རྒྱུ་རྐྱེན་མང་པོ་ཡོད་པའི་ནང་ལོགས་ནས་གཙོ་བོ་ག་རེ་རེད་ཟེར་ན་སེམས་རེད་ཟེར་བ། གཙོ་བོ་དེ་ལ་སེམས་ཙམ་མ་གཏོགས་གཟུགས་ལ་སོགས་པ་དེ་འདྲ་ཡོད་མ་རེད། གཟུགས་ལ་སོགས་པ་དང་དེ་ནས། ད་ལྟ་ང་ཚོ་དབང་ཕྱུག་དང་རེད་བ། གཙོ་བོ་ལ་སོགས་པ་དེ་འདྲ་ཡོད་མ་རེད་ཟེར་ད། འོ་དེ། འོ་དེ་དེ་བྱས་དེ་ཕར་བཀག་དགོས་ཡོད་རེད་ཟེར། དེ་ནས། བྱེད་པ་པོ་བྱེད་པ་པོ་གཞན་བཀག་པ་ནི། ད་དེ་བྱེད་དུས་ད་ལྟ་དེ་ས་བཅུ་པའི་མདོ་གི་ཁོ་རང་ཁམས་གསུམ་པོ་དེ་ནི་རྟེན་འབྲེལ་ལ་རྟོག་པའི་སྐབས་ཀྱི་ཁམས་གསུམ་པོ་དེ་ནི་སེམས་ཙམ་མོ་ཞེས་པའི་མདོ་དེ་སྐབས་འདི་གི་དྲང་དོན་འགྲེལ་བྱེད་ཀྱི་མདོ་ཡང་མ་རེད། རེད་བ། དྲང་དོན་འགྲེལ་རྒྱུ་གི་མདོ་ཡང་མ་རེད་ད། རེད་བ། འོ་དེ་འདི་གསུངས་མེད་འགྲོ། དེ་ནས་དེ་དང་རྩ་བར་དྲང་དོན་ཉིད་དུ་ལུང་འདི་གསལ་བར་བྱེད་ཅེས་པའི་ལུང་ལ་ག་ཚོད་ཡོད་རེད། ལུང་ལ་གསུམ་ལས་བྱེད་ད། རེད་བ། དྲང་དོན་ཉིད་དུ་ལུང་འདི་གསལ་བར་བྱེད་ཅེས་པའི་ལུང་ག་ཚོད་ཡོད་རེད་ཟེར་ན་ལུང་ལ་གསུམ་ཡོད་པ་བྱས། ལུང་ལ་གསུམ་ལས། ཕྱི་རོལ་བཀག་པའི་སེམས་ཙམ་ཕྱི་རོལ་བཀག་པའི་སེམས་ཙམ་དྲང་དོན་དུ་སྟོན་པ་ནི་ཇི་ལྟར་ནད་པ་ཇི་ལྟར་ནད་པ་ཞེས་པ་བཞིའོ། ཚིག་རྐང་བཞི་དེ་བྱས། རེད་བ། ཀུན་གཞི་དྲང་དོན་དུ་སྟོན་པ་ནི་བཏགས་དོན་སྙིང་པོ་དྲང་དོན་དུ་སྟོན་པའི་ལུང་ངོ་། བཏགས་དོན་གྱི་སྙིང་པོ་ཡོད་པ། བཏགས་དོན་གྱི་སྙིང་པོ་ཡོད་པར་བསྟན་པ་དྲང་དོན་ཡིན་པས་ཀུན་གཞི་དྲང་དོན་དུ་ཇི་ལྟར་འགྱུར་ཞེ་ན། འོ་རེད། ད་ལྟ་ང་ཚོ། དྲང་དོན་ཉིད་དུ་ལུང་འདི་གསལ་བར་བྱེད་ཅེས་པའི་ལུང་འདི་ལ། ག་ཚོད་ཡོད་རེད་ཟེར་ན་གསུམ་བཞག་དགོས་ཀྱི་འདུག་ལུང་འདི་གསལ་བར་བྱེད་ཅེས་པའི་ས་བཅད་ལུང་འདི་ལ་གསུམ་བཞག་དགོས། གསུམ་གསུམ་གསུམ། གསུམ་དེ་ལུང་ཚན་པ་གསུམ་ད་ལྟ་ང་ཚོ་དྲང་འགྲེལ་ནང་དྲངས་བཞག་ཡོད་ད། དྲང་འགྲེལ་ནང་དྲངས་བཞག་པའི་ལུང་ཚན་པ་གསུམ་དེ་བཞག་དགོས་ཀྱི་འདུག་ལུང་ལ་གསུམ་ལས་ཕྱི་རོལ་བཀག་པའི་སེམས་ཙམ་དྲང་དོན་དུ་སྟོན་པ་མདོ་དེ། ལུང་འདི་གསལ་བར་བྱེད་ཅེས་པའི་འདི་ནང་གི་ལུང་གཅིག་ཁྱེར་ཤོག་ཟེར་ན་དེ་ཇི་ལྟར་ནད་པ་ནད་པ་ཞེས་སོགས་ཀྱི་རེད་བ། ཚིག་རྐང་བཞི་དེ་བྱས། ཀུན་གཞི་དྲང་དོན་དུ་སྟོན་པ་ནི་བཏགས་དོན་སྙིང་པོ་དྲང་དོན་དུ་སྟོན་པའི་ལུང་དེ་བྱས་རེད་བ། རྟགས་ལ་ང་ཚོ་དྲངས་ཚར་ཡིན་པ། དེ་ནས། བཏགས་དོན་སྙིང་པོ་ད་དེ་ལ་ཚུར་ཡོང་དགོས་ཀྱི་ཡོད་རེད། བཏགས་དོན་སྙིང་པོ་དྲང་དོན་ཡོད་པ་བསྟན་པ་དེ་གིས་ཨ་ནི་ཀུན་གཞི་དྲང་དོན་ཡིན་པ་ག་རེ་ཟེར་འགྲོ་དགོས་རེད་ཟེར་ཏེ། བཏགས་དོན་སྙིང་པོ། བཏགས་དོན་སྙིང་པོ་ཡོད་པར་བསྟན་པའི་མདོ་དེ། མདོ་དེ་གི་དགོངས་གཞི་སྟོན་པའི་མདོ་ཞིག་ཡོད་རེད་བ། དགོངས་གཞི་གསུངས་པའི་མདོ་དེ་ཨ་ནི། ཀུན་གཞི་གསུངས་པའི་མདོ་ཡི་དགོངས་གཞི་ག་འདྲ་ཆགས་ཀྱི་རེད། ཀུན་གཞི་གསུངས་པའི་མདོ་དེ་གི་དགོངས་གཞི་སྟོན་པའི་མདོ་ག་འདྲ་ཆགས་ཀྱི་རེད་ཟེར་ན། ཀུན་གཞི་དྲང་དོན་དུ་ཇི་ལྟར་འགྲུབ་ཅེ་ན། རྒྱན་སྟུག་པོ་བཀོད་པ་ལས། བསོད་ནམས་སྣ་ཚོགས་ཀུན་གཞི་སྟེ། བདེ་གཤེགས་སྙིང་པོ་དགེ་བའང་དེ། སྙིང་པོ་དེ་ལ་ཀུན་གཞི་འགྲེ། དེ་བཞིན་གཤེགས་རྣམས་སྟོན་པར་མཛད། སྙིང་པོ་ཀུན་གཞི་འདྲ་བ་ཡང་། བློ་ཞན་རྣམས་ཀྱིས་མི་ཤེས་སོ། ཞེས་གསུངས་ཤིང་། ལང་གཤེགས་ལས་ཀྱང་དེ་བཞིན་གཤེགས་པའི་སྙིང་པོ་ཀུན་གཞི་རྣམ་པར་ཤེས་པ། གྲགས་པ་རྣམ་པར་ཤེས་པ་བདུན་དང་བཅས་པ་ཞེས་དེ་ཉིད་མིང་གི་རྣམ་གྲངས་སུ་ལན་དུ་མ་གསུངས་སོ། དེ་ནས། ད་ལྟ་ང་ཚོ་ཁོ་དགོངས་གཞི་ལ་ལྟོས་ཏེ་ཀུན་གཞི་རྣམ་པར་ཤེས་པ་གསུང་ཡ་དང་། བཏགས་དོན་སྙིང་པོ་གསུང་ཡ་དེ་དེ་ནི་ཁོ་རྣམ་གྲངས་པ་ཡིན་པ་རེད་བ། དོན་དག་གཅིག་པ་ཡིན་པ། སྐབས་མང་པོ་གསུངས་ཡོད་རེད་ཟེར་ཏེ་རེད་བ། སྐབས་མང་པོ་གསུངས་ཡོད་རེད། ད་དེ་ཁོ་དེ་དགོངས་པ་བཞེས་ག་པར་བཞེས་དགོས་རེད་ཟེར་ན་ཚིག་ཟིན་གྱི་བརྗོད་བྱ་མ་ཡིན་པ་བྱས་རེད་བ། ཚིག་ཟིན་གྱི་བརྗོད་བྱ་ཆ་ནས་བྱས་པ་ཡིན་ན་ལོགས་ཀ་ཆགས་འགྲོ་གི་རེད་ད། རེད་བ། ལོགས་ཀ་ཆགས་འགྲོ་གི་རེད། སེམས་ཙམ་པས་ཀུན་གཞི་སྟོན་པའི་མདོ་སྒྲ་ཇི་བཞིན་པ་ཁས་ལེན་གྱི་རེད་དེ། བཏགས་དོན་སྙིང་པོ་སྟོན་པའི་མདོ་སེམས་ཙམ་པས་སྒྲ་ཇི་བཞིན་པ་ཁས་ལེན་གྱི་མ་རེད། རེད་བ་ཡ། ད་དབུ་མ་ཐལ་འགྱུར་ལུགས་བྱས་པ་ཡིན་ན་གཉིས་ཆ་སྒྲ་ཇི་བཞིན་པ་ཁས་ལེན་གྱི་མ་རེད། གཉིས་ཆ་དྲང་དོན་ཡིན་ལབ་དགོས་རེད་བ། དེ་ཉིད་རྣམ་གྲངས་དུ་ལན་དུ་མ་གསུངས་སོ། དེ་ཡང་དེ་ཉིད་གཅིག་རྟག་ལ་གཅིག་མི་རྟག་པ་བཤད་པས་སྒྲས་ཟིན་གྱི་དོན་གཉིས་གཅིག་ཏུ་བསྟན་པར་མིན་ཡང་། གང་ལ་བསམས་ནས་སྙིང་པོ་བསྟན་པའི་དོན་དེ་ཉིད་ལ་དགོངས་ནས་ཀུན་གཞི་བསྟན་པས། དགོངས་པའི་དོན་ལ་ལྟོས་ཏེ་མིང་གི་རྣམ་གྲངས་ཡིན་པས་དོན་གཅིག་གོ་ཟེར་ཞོར་འདི། རེད་བ། ད་དགོངས་པའི་དོན་ལ་ལྟོས་ཏེ་མིང་གི་རྣམ་གྲངས་ཡིན་པས་དོན་གཅིག་གོ་ཟེར་ཡ་དེ། དོན་དག་ངོ་མ་བབས་ས་གཅིག་རེད་གསུང་དགོས་མིན་འགྲོ། ཀུན་གཞི་བསྟན་པའི་མདོ་དེ་ཚོས་འདི་འདྲའི་ཅིག་གསུངས་བསྡད་ཡ་དེ། ལུང་གི་རྗེས་འབྲང་སེམས་ཙམ་པ་དེ་ཚོ་དྲངས་ཏེ། ཁོ་མཐར་ཐུག་ཁོ་དེ་བཞིན་ཉིད་ཁོང་དུ་ཆུད་ཡག་ཆེད་དུ་རེད་བ། ཁམས་བདེ་གཤེགས་སྙིང་པོ་ཁོང་དུ་ཆུད་ཡག་ཆེད་དུ། སེམས་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཁོང་དུ་ཆུད་ཡག་ཆེད་དུ། འདི་གང་ཁྲིད་འགྲོ་གི་ཡོད་རེད་ཟེར་བ། ད་སྒྲས་ཟིན་ལས་ང་ཚོ་བཏགས་དོན་སྙིང་པོ་བསྟན་པའི། བཏགས་དོན་སྙིང་པོ་དེ་འདྲ་གསུང་ཡ་དེ་ཡང་། རེད། བཏགས་དོན་སྙིང་པོ་གསུང་ཡ་དེ་ཡང་ཨ་ནི། ཁོ་བབས་ས་དེ་དེ་བཞིན་ཉིད་ལ་རེད་བ། ཁོ་དེ་བཞིན་ཉིད་ལ་ཞོན་ཞིང་བབས་འགྲོ་གི་ཡོད་རེད་ཟེར་བ། དེ་ལྟར་ན་སྔ་མ་དྲང་དོན་དུ་སྟོན་པ་ཉིད་ཀྱིས་ཕྱི་མ་ཡང་དྲང་དོན་དུ་གསུངས་སོ། འགྲེལ་པ་ལས། དངོས་པོ་ཐམས་ཅད་ཀྱི་རང་བཞིན་གྱི་རྗེས་སུ་ཞུགས་པའི་ཕྱིར། སྟོང་པ་ཉིད་ཁོ་ན། ཀུན་གཞི་རྣམ་པར་ཤེས་པའི་སྒྲས་བསྟན་པར་རིག་པར་བྱའོ་ཞེས་གསུངས་ལ། འདི་དང་བཏགས་དོན་སོགས་ཀྱི་སྙིང་པོ་དྲང་དོན་དུ་སྟོན་པ་གཉིས་ལེགས་པར་བསྒྲིགས་ནས་ལུང་འདིས་ཀུན་གཞི་དྲང་དོན་དུ་སྟོན་པ་རྟོགས་དགོས་པར་ཡོད་དོ། འདི་དང་བཏགས་དོན་སོགས་ཀྱི་སྙིང་པོ་དྲང་དོན་དུ་སྟོན་པ་གཉིས་ལེགས་པར་བསྒྲིགས་ནས་ལུང་འདིས་ཀུན་གཞི་དྲང་དོན་དུ་བསྟན་པ་རྟོགས་དགོས་པར་ཡོད་དོ་ཟེར་ད། རེད་བ། ད་ཀུན་གཞི་དྲང་དོན་ཡིན་པར་སྒྲུབ་ཡ་ལས་ཁོ། ད་ལྟ་བཏགས་དོན་སྙིང་པོ་བསྟན་པའི་མདོ་གི་དགོངས་གཞི་གསུངས་པའི་མདོ་ཞིག་འདུག་བ། འོ་དེ་དང་བསྡུར་ནས་རེད་བ། སྐོར་ར་ཅིག་བརྒྱབ་ནས་ཨ་ནི་ཀུན་གཞི་བསྟན་པའི་མདོ་དྲང་དོན་ཡིན་པ་ཕར་སྒྲུབ་རྒྱུ་རེད་ཟེར་ད་དེ། ད་དེ་ད་གྲུབ་ས་དེ་ཁོ་སེམས་ཙམ་པ་ལ་མར་འགྲོ་དགོས་བྱེད་ཀྱི་རེད་བ། སྒྲ་ཇི་བཞིན་པ་ཁས་ལེན་མཁན་སེམས་ཙམ་པ་ལ་འགྲོ་དགོས་བྱེད་ཀྱི་རེད་བ། ད་འགྲོ་ཡ་ལ་རྟག་བརྟན་སྙིང་པོ་བསྟན་པའི་མདོ་ནང་ལ་མདོ་དེ་གི་དགོངས་གཞི་དེ་འདྲ་ཅིག་གསུངས་བཞག་འདུག་བ་ཟེར་བ། ད་ཁྱེད་རང་མགོ་མ་ཚོས་རེད་མ་གཏོགས་ཅིག་གིས་ཁོ་འགྲེལ་ཟིན་ལས་ཀུན་གཞི་རྣམ་པར་ཤེས་པ་བཤད་བཞག་དེ་གི་དགོངས་པ་བཞེས་ས་དེ། དགོངས་པ་བཞེས་ས་དེ་ཨ་ནི་ཁོ་དེ་བཞིན་ཉིད་རེད་བ། ཁོ་ཆོས་ཉིད་ལ་སྒོ་ནས་གསུངས་བཞག་ཡོད་རེད་ཟེར་བ། ཁོ་ཆོས་ཉིད་ལ་ཀུན་གཞི་ལ་མིང་གི་ཀུན་གཞི་གི་སྒྲས་བསྟན་བྱས་རེད་བ། འགྲེལ་ཟིན་ལ་ཁྱེད་རང་འདོད་པ་ལྟར་གྱི་ཀུན་གཞི་དེ་མར་བཤད་བཞག་རེད་མ་གཏོགས་ཅིག་གིས། ཡིན་རྒྱུ་ངོ་ཐོག་མར་བབས་ས་དེ་ཁྱེད་རང་གི་བསམ་བློ་བཏང་། ཁྱེད་རང་ཚོ་ལུང་རྗེས་འབྲང་སེམས་ཙམ་པ་ཁྱེད་རང་ཚོ་བློ་ལ་ཤར་བསྡད་ཀུན་གཞི་དེ་མ་རེད་ཟེར་ད་དེ། ཚོ་རྡོག་རྡོག་བྱས་ན། ད་དེ་ནས་རྟོགས་དགོས་པ་ཡོད་དོ་བྱས་ཡ། བློ་གྲོས་ཆེན་པོ་སྟོང་པ་ཉིད་དང་ཞེས་པ་ནི་མཆོད་པ་འདི་ཞེས་པའི་མཇུག་ཐོགས་སུ་མདོ་ཉིད་ལས་ག་རེ་གསུངས་ཡོད་རེད། འདི་ནི་མདོ་སྡེ་གང་དུ་ཡང་རུང་སྟེ་དེ་དག་ཏུ་དོན་འདི་ཉིད་ཁོང་དུ་ཆུད་པར་བྱའོ་ཞེས་གསུངས་པ་ནི། ངོ་བོ་ཉིད་དང་པོ་གཉིས་ལ་རང་གི་མཚན་ཉིད་ཀྱིས་ཡོད་མེད་ཀྱི་ཁྱད་པར་བྱ་བ། ད་མདོ་སྡེ་དགོངས་འགྲེལ་གྱི་མདོ་རེད་བ། མདོ་སྡེ་དགོངས་འགྲེལ་ནས་གསུངས་པའི་འཁོར་ལོ་ཐ་མའི་མདོ་ཡོད་རེད་བ། མཚན་ཉིད་གསུམ་ལ་རང་གི་མཚན་ཉིད་གསུམ། མཚན་ཉིད་གྲུབ་མ་གྲུབ་གསལ་བ་ཕྱེ་བསྟན་པའི་མདོ་ཡོད་རེད་བ། ད་དེ་གི་ནི་དགོངས་གཞི་བསྟན་བསྡད་ཀྱི་འདུག་ཞེས་གསུངས་པ་ནི་ངོ་བོ་ཉིད་དང་པོ་གཉིས་ལ་རང་གི་མཚན་ཉིད་ཀྱིས་ཡོད་མེད་ཀྱི་ཁྱད་པར་ཕྱེ་བ་དྲང་དོན་དུ་སྟོན་པའི་ལུང་ངོ་བྱས་ཡ། ད་ལྟ་དེ་ང་ཚོ་ངོ་བོ་ཉིད་གསུམ་གྱི་ནང་ནས་ངོ་བོ་ཉིད་གསུམ་གྱི་ནང་ནས་ངོ་བོ་ཉིད་དང་པོ་གཉིས་དེ་ག་དེ་རེད། ཀུན་བཏགས་དང་གཞན་དབང་གཉིས་དེ་རེད་བ། ད་མདོ་སྡེ་དགོངས་འགྲེལ་གྱི་མདོ་ཡི་སྐབས་སུ། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གསུངས། གཞན་དབང་རང་གི་མཚན་ཉིད་གྲུབ་པ་རྩལ་བཏོན་ནས་སྒྲུབ་བསྡད་ཀྱི་འདུག་བ། འཆད་བསྡད་ཀྱི་འདུག་བ། ད་དེ་བྱེད་དུས་ཙམ་པ་ནས་ཡི་གེ་རྟགས་ལས་ང་ཚོ་དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཞེས་པའི་གསལ་བྱེད་ཀྱི་ལུང་གསུམ་ཅིག་ཡོད་རེད་བ། དགོངས་གཞི་སྟོན་པའི་མདོ་གསུམ་བཞག་དགོས་རེད་བ། དེ་ད་ཀུན་གཞིའི་སྐབས་དེ་ཀུན་གཞི་དྲང་དོན་དུ་འགྲེལ་བྱས་ནས། ཨ་ནི་ཀུན་གཞི་གི་དགོངས་གཞི་སྟོན་པའི་མདོ་དེ་ཁྱེར་ཤོག་ཟེར་ན་རྟག་བརྟན་སྙིང་པོ་གསུངས་པའི་མདོ་ཡི་དགོངས་གཞི་སྟོན་པའི་མདོ་ཡོད་རེད་བ། འོ་དེ། དེ་བྱས། དེ་བྱས། ད། མཚན་ཉིད་གསུམ་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བ་ཕྱེ་བསྟན་པའི་མདོ་དེ་དྲང་དོན་འགྲེལ་དགོས་ཀྱི་ཡོད་དེ་དེ་གི་དགོངས་གཞི་སྟོན་པའི་མདོ་དེ་ཁྱེར་ཤོག་ཟེར་དུས་ཨ་ནི། འདི། བློ་གྲོས་ཆེན་པོས་སྟོང་པ་ཉིད་དང་ཞེས་པ་ནི་མཆོད་པ་འདི་ཟེར་གི་རེད་བ། མཆོད་པ་འདི་བར་གྱི་ཨ་ནི་མདོ་དེ་བཞག་དགོས་རེད། ཚུར་མདོ་བཞག་རེད་ད། རེད་བ། མཇུག་ཐོགས་སུ་མདོ་འདི་ཉིད་མདོ་ཉིད་ལས། འདི་ནི་མདོ་སྡེ་གང་དུ་ཡང་རུང་སྟེ་དེ་དག་གི་དོན་འདི་ཉིད་ཁོང་དུ་ཆུད་པར་བྱའོ། ཞེས་གསུངས་པ་ནི། ཞེས་གསུངས་པ་ནི། ངོ་བོ་ཉིད་དང་པོ་གཉིས་རང་གི་མཚན་ཉིད་ཀྱིས་ཡོད་མེད་ཀྱི་ཁྱད་པར་ཕྱེ་བ་དྲང་དོན་དུ་སྟོན་པའི་ལུང་ངོ་། དེ་གི་དྲང་དོན་ག་འདྲ་བསྟན་གྱི་རེད་ཟེར་ན་དེ་གི་ནི། ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། སྒྲ་ཇི་བཞིན་པ་མ་ཡིན་པ་བྱས་རེད་བ། ཕ་གི་ལ་ག་རེ་ཟེར། ད་ང་ཚོ། ག་ཡིན་ན། ད་མཚན་ཉིད་གསུམ། མཚན་ཉིད་གསུམ་རང་གི་མཚན་ཉིད་གྲུབ་མ་གྲུབ་གསལ་བ་ཕྱེ་བསྟན་པའི་མདོ་དེ་ཁོ་དྲང་དོན་ཡིན་པ། དྲང་དོན་ཡིན་པར་སྒྲུབ་ཡོང་དུས། ད་ལྟ་འདི་གི་མདོ་ལང་གཤེགས་ཀྱི་ལུང་འདི་གི་ཁོ་སྒྲ་ཇི་བཞིན་པ་མ་ཡིན་ད་ཟེར་བ། དེ་འདྲ་ཅིག་གསུངས་ཡོད་ཟེར་བ། སྐབས་གཅིག་ལ་ངས་མཚན་ཉིད་གསུམ་ལ་ད་ལྟ་ངོ་བོ་ཉིད་དང་པོ་གཉིས་ལ་མཚན་ཉིད་ཡོད། ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་། ཡོངས་གྲུབ་ག་རེ་ཟེར་གཞན་དབང་། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་། གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་གསལ་པོ་ཅིག་གསུངས་བཞག་ཡོད་ཟེར་བ། རེད་བ། དེ་ཡང་ཨ་ནི། མདོ་སྡེ་གི་དོན། མདོ་སྡེ་གི་མཐར་ཐུག་གི་དོན་ཁོང་དུ་ཆུད་ཡག་གི་ཆེད་དུ་གསུངས་པ་ཡིན་མ་གཏོགས་ཅིག་གི་སྒྲ་ཇི་བཞིན་པ་མ་ཡིན་ད་ཟེར་བ། འགྲེལ་ཟིན་ནང་བཞིན་ཁས་ལེན་རྒྱུ་མ་ཡིན་ད་ཟེར་བ། ད་དེ་ང་ཚོ། འཁོར་ལོ་བར་པ་ཤེར་ཕྱིན་གྱི་མདོ། ད་ལྟ་ང་ཚོ་ག་ཡིན་གོ། དངོས་ལ་གནོད་བྱེད་འདྲ་པོ་བྱས་པ་ཡིན་ན། ད་ཤེར་ཕྱིན་གྱི་མདོ་ངེས་དོན་སྒྲུབ་པའི་ཁོ་སྟོང་ཉིད་ཀྱི་རིགས་པ་ཐམས་ཅད་རེད་བ། ང་ཚོ་ཡི་གེ་ལ། ཡུལ་ལ་སྤྱོད་པའི་རྡོ་རྗེ་འཛིན་པའི་གཏན་ཚིགས་ལྟར་འགྲོ་ཚར་ཡིན་པ། དེ་དང་ཨ་ནི་ད་འོག་ལ་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་རྣམ་བདུན་གྱི་རིགས་པ་སླེབས་ཀྱི་རེད་བ། ད་དེ་ཚང་མ་བཞག་ཆོག་གི་ཡོད་ས་རེད། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་སྒྲུབ་པའི་དབུ་མ་ཐལ་འགྱུར་ལུགས་ཀྱི་རིགས་པ་ཐམས་ཅད་ད་ལྟ་དགོངས་འགྲེལ་ནས་གསུངས་པའི་མདོ་སྡེ་དགོངས་འགྲེལ་གྱི་མདོ། སྒྲ་ཇི་བཞིན་པ་མ་ཡིན་པར་སྒྲུབ་པའི་ཤེས་བྱ་འགྲོ་བཞག་དགོས་ད། ད་ཚུར་རྡོག་རྡོག་བྱས་ན་ང་ཚོ་དབུ་མ་རིགས་ཚོགས་དྲུག་ཀ་ལོ་རོ། དབུ་མ་རིགས་ཚོགས་དྲུག་ཀ་ལོ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ། ངེས་དོན་དུ་སྒྲུབ་པའི་གཞུང་ཆགས་བསྡད་དགོས་ད། སྒྲ་ཇི་བཞིན་པ་ངེས་དོན་ཡིན་པར་སྒྲུབ་པའི་གཞུང་བྱས་རོ། དེ་ལས་གཞན་པའི་ཁོ་ཁྱབ་པ་ཕྱེ་ནས་གསུངས་བཞག་ཚང་མ་ལོ་ཁོ་དྲང་དོན་སྒྲུབ་པའི་གཞུང་ཆགས་འགྲོ་གི་འདུག་དེ་རེད། ད་དེ་ཡན་ཆད་ང་ཚོ་ག་རེ་འགྲོ་སོང་། རྩའི་ས་བཅད་འགྲོ་ག་རེ་འགྲོ་རེད། འོ་ད་དེ་རེད། དེ་འདྲ་བའི་མདོ་སྡེ་གཞན་ཡང་དྲང་དོན་དུ་བསྟན་པ་ཟེར་དེ་དེ་རེད། དེ་ནས་བྱས་ཡ། ད་ད་ལྟ་ང་ཚོ་རྟག་བརྟན་སྙིང་པོ་གསུངས་པའི་མདོ་དེ། རྟག་བརྟན་སྙིང་པོ་བསྟན་པའི་མདོ་དེ་ཁོ་དྲང་དོན་རང་འགྲེལ་ནང་ལ་དྲང་དོན་འགྲེལ་ཡ་དེ། སེམས་ཙམ་པ་ལ་དྲང་དོན་སྒྲུབ་པ་མ་ཡིན་པ་བྱས་རེད་བ། ཀུན་ཤེས་བསྟན་པའི་མདོ་དེ་དྲང་དོན་སྒྲུབ་ཡ་གི་ཆེད་དུ་རེད་བ། སྐོར་ར་བརྒྱབ་ནས་སྒྲུབ་དགོས་ཀྱི་ཡོད་དུས་དེ་དྲང་དོན་སྒྲུབ་པ་རེད་ད། དེ་སྐད་ཆ་དེ་ནས་སླེབས་པ་རེད་མ་གཏོགས་ཅིག་གི་ཁ་ཐུག་སེམས་ཙམ་པ་ལ་བྱས་པ་ཡིན་ན་མདོ་དེ་དྲང་དོན་སྒྲུབ་དགོས་ཀྱི་ཡོད་མ་རེད། སེམས་ཙམ་པ་གི་མདོ་དེ་ངེས་དོན་ཡིན་པ་ཁས་ལེན་གྱི་མ་རེད་ད་རེད་བ། ཁས་ལེན་གྱི་ཡོད་མ་རེད་ད་དེ་རེད། ད་ཚོ་རྡོག་རྡོག་བྱས་པ་ཡིན་ན་ང་ཚོ་མདོ་སྡེ་དགོངས་འགྲེལ་གྱི་མདོ་ནང་ལོགས་ལ་ང་ཚོ་ཨ་ནི་ཆོས་དོན་མེད་པ་གསུངས་པའི་མདོ་ཡོད་པ་བྱས་རེད་བ། དེ་དྲང་དོན་འགྲེལ་དགོས་ཀྱི་ཡོད་རེད། དེ་དྲང་དོན་འགྲེལ་དགོས་ཀྱི་ཡོད་རེད་བ། དྲང་དོན་འགྲེལ་བྱ་གཅིག་དེ་རེད་བ། ད་མདོ་སྡེ་དགོངས་འགྲེལ་གྱི་མདོ་ནང་ལ། ལེན་པའི་རྣམ་པར་ཤེས་པ་ཟད་ཅིང་བྲལ། ས་བོན་ཐམས་ཅད་ཆུ་བོར་འགྱུར་བཞིན་པ། ད་རྟོག་པར་གྱུར་ན་མི་རུང་ཞེས། བྱིས་པ་རྣམས་ལ་ངས་ནི་དེ་མ་བསྟན་ཟེར་གྱི། མདོ་སྡེ་དགོངས་འགྲེལ་གྱི་མདོ་ནང་ལ་ཀུན་ཤེས་བསྟན་པའི་མདོ་བརྗོད་པ། དེ་དྲང་དོན་འགྲེལ་དགོས་ཡོད་པ་བྱས་ཡ། དྲང་དོན་འགྲེལ་བྱ་གི་མདོ་གཅིག་དེ་བྱས། ད་མཚན་ཉིད་གསུམ་རང་གི་མཚན་གཞི་གྲུབ་མ་གྲུབ་གསལ་བར་ཕྱེ་ནས་སྟོན་པའི་དོན་དམ་ཡང་དག་པར་ཞུགས་པའི་ལེའུ་བརྗོད་པ། དེ་དྲང་དོན་འགྲེལ་དགོས་ཀྱི་ཡོད་རེད་བ། དྲང་དོན་འགྲེལ་བྱ་གི་མདོ་གསུམ་དེ་དེ་རེད་ད། རེད་བ། ད་དྲང་དོན་འགྲེལ་བྱེད་ཀྱི་མདོ་གསུམ་དེ་ཁོང་ཚོ་མདོ་གསུམ་ག་ལོ་ལང་ཀར་གཤེགས་པ་ནས་གསུངས་མདོ་གསུམ་ཆགས་བསྡད་ཡོད་ད། རེད་བ། དྲང་དོན་འགྲེལ་བྱེད་དེ་གསུམ་ག་ལ་དགོངས་འགྲེལ་མདོ་སྡེ་དགོངས་འགྲེལ་གྱི་མདོ་བྱས། དྲང་དོན་ཉིད་དུ་ལུང་འདི། ག་རེ་ཟ། རྣམ་པར་འཐད་དེ་མདོ་སྡེ་གཞན་ཡང་ནི་ཟེར་སྦྱོར་བ། རྣམ་པར་འཐད་དེ་མདོ་སྡེ་གཞན་ཡང་ནི་དྲང་དོན་ཉིད་དུ་ལུང་འདི་གསལ་བར་བྱས་ཞེས་པའི་མདོ་སྡེ་གཞན་དེ་གསུམ་ག་ལོ་མདོ་སྡེ་དགོངས་འགྲེལ་གྱི་མདོ་རེད་ད། མདོ་སྡེ་དགོངས་འགྲེལ་གྱི་མདོ། དེ་ཅིག་འཁྲུག་བསྡད་ཀྱི་རེད་ང་ཚོ། ད་གཉིས་པ་དེ་ནི་རིགས་པས་བསྟན་པ་ཟེར་སྦྱོར་ཡ། གཉིས་པ་ནི་ད་ནི་རིགས་པས་སེམས་ཙམ་གསུངས་པ་དྲང་དོན་དུ་གསལ་བར་བྱ་བའི་ཕྱིར་བཤད་པ། ཤེས་བྱ་མིན་དང་ཤེས་པ་གསལ་བ་ནི། བདེ་བླག་ཉིད་ཀྱིས་སངས་རྒྱས་ཉིད་ཀྱིས་གསུངས། ཤེས་བྱ་མིན་དང་ཤེས་པ་བཀག་སྒྲུབ་པའི། དང་པོ་ཤེས་བྱ་དགག་པར་མཛད་པ་ཡིན། དེ་ལ་བསོད་ནམས་བསགས་པ་རྣམས། ཆོས་ཉིད་ལ་བདེ་བླག་ཏུ་འཇུག་པའི་ཐབས་སུ་ཇི་ལྟར་ཐོག་མར་སྦྱིན་སོགས་ཀྱི་གཏམ་སྦྱོར་བར་མཛད་པ་དེ་བཞིན་དུ་ཟབ་མོའི་དོན། ཨ་ནི་ག་རེ། དེ་བཞིན་དུ་ཟབ་མོའི་དོན་རྫོགས་པ་ཐོག་མ་ནས་རྟོགས་པར་མི་ནུས་པའི་གདུལ་བྱ་རྣམས་སངས་རྒྱས་ཀྱིས་རིམ་གྱིས་རང་བཞིན་མེད་པར་རྟོགས་པ་ལ་འཛུད་པར་མཛད་དོ། དེ་དང་འདྲ་བ་ལ་སྔོན་དུ་ཤེས་བྱ་ཕྱི་རོལ་མེད་པར་བསྟན་ན་དེའི་འོག་ཏུ་ཤེས་པ་རང་བཞིན་གྱིས་གྲུབ་པ་གསལ་བ་ནི་བདེ་བླག་ཏུ་རྙེད་ཅེས་སངས་རྒྱས་རྣམས་ཀྱིས་གསུངས་སོ། དེ་ལྟར་ན་ཤེས་བྱ་མེད་པ་སྟེ་ཐོག་མར་ཕྱི་རོལ་བཀག་པ་ཡང་། བདག་མེད་རྫོགས་པར་རྟོགས་པའི་ཐབས་ཡིན་པའི་ཕྱིར། སངས་རྒྱས་རྣམས་ཀྱིས་དང་པོ་ཤེས་བྱ་ཕྱི་རོལ་དགག་པར་མཛད་པ་ཁོ་ན་གསུངས་པ་ཡིན་ཏེ། ཤེས་བྱ་མེད་ན་སྟེ་ཕྱི་རོལ་གྱི་བདག་མེད་པར་རིག་པ་རྣམས། ཕྱི་རོལ་གྱི་བདག་མེད་པར་རིག་པ་རྣམས། ཤེས་པ་བཀག་པ་སྟེ་དེ་ཡི་བདག་མེད་པ་བདེ་བླག་ཏུ་སྒྲུབ་པའི་ཕྱིར་རོ། བདག་མེད་པ་བདེ་བླག་ཏུ་སྒྲུབ་པའི་ཕྱིར་རོ་ཟེར་ད། ད་སེམས་ཙམ་པས་ཕྱི་རོལ་དོན་དུ་གྲུབ་པ་ཤེས་བྱ་ཁོ་རང་ལ་མི་སྲིད་ལབ་ཚར་བ། ཤེས་བྱ་ཁོ་རང་ལ་མི་སྲིད་ལབ་ཚར་དུས། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་ཁོ་བཏགས་དོན་བཙལ་ནས་ཨ་ནི་རྙེད་རྒྱུ་ཡོད་པ་དེ་བཀག་བཞག་པ་བཟོ་འདྲ་ཆགས་པ་རེད་ད། བཏགས་དོན་བཙལ་ནས་མི་རྙེད་པ་རྟོགས་ཡོད་རེད་པས་ཟེར་ན། ལ། ད་བཏགས་དོན་བཙལ་ནས་མ་རྙེད་པ་མ་རྟོགས་ག་ཡིན་ན། བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་དངོས་གནས་དེ་ཡག་པོ་ཞིག་མགོ་ཚོས་ཡོད་ན་རྟེན་འབྱུང་ཕྲ་མོ་དེ་མགོ་ཚོས་ཡོང་དགོས་རེད་བ། རྟེན་འབྱུང་ཕྲ་མོ་མགོ་ཚོས་སོང་ན་ཨ་ནི་ཁོ་ཕྱི་རོལ་གྱི་དོན། ཤེས་བྱ་ཕྱི་རོལ་གྱི་དོན་ཨ་ནི་ཁོ་ཐ་སྙད་དུ་ཡང་མེད་པར་ལྟ་བའི་ཆད་ལྟར་ལྷུང་གི་མ་རེད་བ། སེམས་ཙམ་པ་ཆད་ལྟར་ལྷུང་དུ་ཡོད་རེད་བ་ད། རེད་བ། ཆད་ལྟ་དགག་མ་ཤེས་རེད་བ། ད་དེ་བྱེད་དུས་ཕྱི་རོལ་དགག་ག་ཕྱིན་དུས་ཙམ་པ་ནི། ཁོ་ང་ཚོ་དགག་ཚོད་ལེགས་པར་མ་ཟིན་པ་བྱས་རེད་བ། ཁོ་ཕ་གི་དགག་ཆེ་དྲགས་རེད་ད། དགག་ཆེ་དྲགས་ན་ག་རེ་བྱེད་ཀྱི་རེད། ཆད་ལྟར་ལྷུང་འགྲོ་གི་རེད་བ། རེད། དེ་རེད། ཁོ་ཕན་གནོད་འདྲེན་མཁན་དངོས་པོ་མ་ཡིན་ལབ་ཚར་བ་ད། ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པ་དེ་གི་དེ་ཕན་གནོད་འདྲེན་མཁན་དངོས་པོ་མ་ཡིན། རྟེན་འབྲེལ་མ་ཡིན་ལབ་ཚར་བ་ད་དེ་གི་མ་འགྲིག་རེད། དེ་ནས་ག་ཡིན་གོ། སངས་རྒྱས་རྣམས་ཀྱིས་དང་པོ་ཤེས་བྱ་ཕྱི་རོལ་དགག་པར་མཛད་པ་ཁོ་ན་གསུངས་པ་ཡིན་ཏེ། ཤེས་བྱ་མེད་ན་སྟེ་ཕྱི་རོལ་གྱི་བདག་མེད་པར་རིག་པ་རྣམས། བདག་མེད་པར་རིག་པ་རྣམས་ཤེས་པ་བཀག་པ་སྟེ། ཤེས་པ་བཀག་པ་སྟེ། དེས་བདག་མེད་པ་བདེ་བླག་ཏུ་འགྲུབ་པའི་ཕྱིར་རོ། ད་སེམས་སྒང་ལ་ཆོས་ཀྱི་བདག་ཏུ་མངོན་པ་ཤུགས་ཆེན་པོ་ཞེན་ཡོད་ད། སེམས་བདེན་པར་གྲུབ་པ་དེ་ཤུགས་ཆེན་པོ་ཞེ་པོ་ཞེན་ཡོད་རེད་བ། ཕྱི་རོལ་རང་བཞིན་མེད་པར་རིག་པ་རྣམས་ཀྱིས་ནི། ཕྱི་རོལ་རང་བཞིན་མེད་པར་རིག་པ་རྣམས་ཀྱིས་ནི་ཤེས་པ་རང་བཞིན་གྱིས་མེད་པར་རེས་འགའ་རང་ཁོ་ནས་རྟོགས་ལ་རེས་འགའ་ནི་གཞན་གྱིས་ཅུང་ཟད་བསྟན་པ་ཙམ་གྱིས་རྟོགས་སོ། ཕྱི་རོལ་རང་བཞིན་མེད་པ། ད་ཕྱི་རོལ་རང་ངོས་ནས་མ་གྲུབ་པ་ཁོ་མཐོང་མཁན་གྱི་གང་ཟག་དེ་ཚོ་གིས། ནང་གི་རྒྱུད་ཀྱིས་བསྡུས་པའི་ཤེས་པ་རང་བཞིན་མེད་པ་དེ་རེས་འགའ་རང་ཁོ་ནས་རྟོགས་ལ། སྐབས་རེ་ཨ་ནི། རང་ཁོ་ནས་རྟོགས་ཟེར་དུས་ཙམ་པ་ནི་ཡི་གེ་ལས་ཅིག་སྔ་མའི་ཕྱོགས་ཆ་དྲན་པ་བྱེད་པ་ཙམ་གྱིས་རོ། སྒྲུབ་བྱེད་ཀྱི་གཏན་ཚིགས་ཟུར་པ་བཀོད་མི་དགོས་ལ། བཀོད་པ་ལ་མི་ལྟོས་པ་བྱས་ནས་རྟོགས་འགྲོ་མཁན་འདྲ་བ་ཅིག་དེར་གོ་རྒྱུ་རེད་པས། གང་གིས་དངོས་ཀྱི་དེ་བཞིན་ཉིད་མཐོང་བ་དེ་ཡིས་དངོས་ཀུན་དེ་བཞིན་ཉིད་མཐོང་ཟེར་ཡིན་པ་རེད་བ། འདིར་སྦྱར་དགོས་མེད་འགྲོ། རེས་འགའ་རང་ཁོ་ནས་རྟོགས་ལ། ད་རེས་འགའ་ནི་གཞན་གྱིས་ཅུང་ཟད་བསྟན་པ་ཙམ་གྱིས་རྟོགས། དབང་པོ་རྟུལ་པོ་འགའ་ཤས་ལ་ཏོག་ཙམ་འགྲེལ་བཤད་རྒྱག་དགོས་ཡོད་མེད་འགྲོ་རེད་བ། ཁོ་སེམས་དེ་ཁོ་བདེན་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། སེམས་སྒང་ལ། རང་ངོས་ནས་གྲུབ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་སེམས་རང་ངོས་ནས་མ་གྲུབ་ན་སེམས་ཀྱིས་ཨ་ནི་བྱ་བ་བྱེད་ཀྱི་མ་རེད་བསམ་པ་དེ་ཁོ་རེད་བ། ཕ་གི་རང་ངོས་ནས་མ་གྲུབ་པ་དང་ཁོ་རྟེན་འབྲེལ་གཉིས་ཀྱི་ཁོ་འགལ་འདུ་ཤུགས་ཆེན་པོ་ཞེ་པོ་ཅིག་ཁོ་གིས་མཐོང་བསྡད་ཡོད་རེད་བ། ད་བྱས་དུས་ཅུང་ཟད་བསྟན་པ་ཙམ་གྱིས་རྟོགས་ཀྱི་རེད། ཏོག་ཙམ་གསལ་བཤད་བྱེད་དགོས་རེད་བས། ཅུང་ཟད་ཙམ་ཡང་བསྟན་མི་དགོས་པར་ཐལ་ཟེར་ཡ། ཕྱི་རོལ་རང་བཞིན་མེད་པ་དངོས་གནས་དུ་རྟོགས་ཡོད་ན། རེད་བ། ཤེས་བྱ་ཕྱི་རོལ་གྱི་སྟེང་དུ་རང་ངོས་ནས་མ་གྲུབ་པའི་སྟོང་ཉིད་དེ། རིག་པ་རྣམས་ཀྱིས་ག་ས། རིག་པ་རྣམས་ཀྱིས་ཟེར་དུས་ཁོ་རང་གིས་དེ། གཞན་དོན་གང་གི་རྟགས་ལ་བརྟེན་ནས། རེད་བ། ཚུལ་གསུམ་གྱི་རིགས་པ་ལ་བརྟེན་ནས་དེ་རྟོགས་ཚར་ཡོད་ན། ད་ཆོས་ཅན་གཞན་ག་རེ་ག་རེ་ཡིན་ན་ཡང་ནང་སེམས་ཡིན་ན་འདྲ། དེ་ཆོས་ག་རེ་དང་ག་རེ་ཡིན་ན་ཡང་སྔ་མའི་ཕྱོགས་ཆ་དྲན་པ་བྱེད་པ་ཙམ་གྱིས་རྟོགས་འགྲོ་བའི་ཕྱིར། རྟོགས་འགྲོ་བ་ད་གང་གིས་དངོས་ཀྱི་དེ་བཞིན་ཉིད་མཐོང་བ་དེས་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཞེས་གསུངས་པའི་ཕྱིར་རོ། ད་ཅུང་ཟད་ཙམ་གྱིས། ཅུང་ཟད་བསྟན་པ་ཙམ་གྱིས་རྟོགས་དགོས་རེད་ཟེར་དུས་ཙམ་པ་ནི། ཡང་མིན་ན་དེ་ལ་སྒྲུབ་ངག་གིས་བཀོད་དགོས་མ་རེད་ལབ་དགོས་རེད་བ། ཅིག་གསལ་བཤད་འདྲ་པོ་བྱེད་དགོས་ལབ་ཡ་རེད་བ། གཞན་དོན་སྐབས་ཀྱི་རྟགས་ལ་ལྟོས་དགོས་རེད་ཞུས་པའི་དོན་མ་རེད་བ། གཞན་དོན་སྐབས་ཀྱི་རྟགས་ལ་ལྟོས་ན་འགྲིག་གི་མ་རེད། གསལ་བཤད་འདྲ་པོ་ཏོག་ཙམ་བྱེད་དགོས་ཡིན་ན། ག་རེ་ཡིན་པ། ཅུང་ཟད་ག་ཚད་ལ་ལྟོས་རེད། ཅུང་ཟད་བསྟན་པ་ཙམ་ཞིག་ལྟོས། ཕྱི་རོལ་མེད་པ་དང་ཤེས་པ་རང་བཞིན་གྱིས་ཡོད་པ་དྲང་དོན་ཡིན་པ་ནི་བྱང་ཆུབ་སེམས་འགྲེལ་ལས་གསལ་བར་གསུངས་ཏེ། འདི་དག་ཐམས་ཅད་སེམས་ཙམ་ཞེས། ཐུབ་པ་ཡིས་ནི་གང་གསུངས་པ། ཇི་ལྟར་སྐྲག་པ་སྤང་དོན་དུ། དེ་ནི་དེ་བཞིན་ཉིད་མ་ཡིན་ཞེས་གསུངས་ཤིང་། འཕགས་པ་ལྷས་ཀྱང་ཡེ་ཤེས་སྙིང་པོ་སྐུ་ལས་བཏུས་ལས་གསལ་བར་གསུངས་སོ། ད་གཉིས་པ་མདོ་ཡི་དྲང་དོན་གྱི་དོན་རྟོགས་པའི་ཐབས་བསྟན་པ་ཟེར་ཞུ། གཉིས་པ་ནི། ཤེས་རབ་ཅན་དག་གིས་དེ་ཉིད་རྫོགས་པར་དངོས་སུ་མ་སྟོན་པའི་དྲང་དོན་གྱི་མདོ་གཞན་ཡང་དེ་བཞིན་དུ་བསྟན་པར་བྱའོ་ཞེས་བཤད་པ། དེ་ལྟར་ལུང་གི་ལོ་རྒྱུས་ཤེས་བྱས་ཏེ། མདོ་གང་དེ་ཉིད་མ་ཡིན་ཤེས་དོན་ཅི། དྲང་དོན་གསུངས་པ་རྟོགས་ནས་དྲང་བྱ་ཞིང་། སྟོང་ཉིད་དོན་བྱེད་ངེས་དོན་ཤེས་པར་བྱེད། སྔར་བཤད་པ་དེ་ལྟར་ལུང་གི་དྲང་ངེས་ཀྱི་ལོ་རྒྱུས་དེ་རྣམ་གཞག་ཤེས་པར་བྱེད་དེ། མདོ་སྡེ་གང་དག་དེ་ཁོ་ན་ཉིད་ཀྱི་དོན་མ། དེ་ཁོ་ན་ཉིད་ཀྱི་དོན་མ་ཡིན་པ་ཤེས་པའི་དོན་ཅན་དེ་བརྗོད་བྱ་ཅན། སྐྱེ་བ་མེད་པ་ལ་སོགས་པ་ཁྱད་པར་དུ་བྱས་པའི་རྟེན་འབྱུང་དངོས་སུ་གསལ་བར་མི་བྱེད་པའི་དྲང་དོན་གསུངས་པ་བ་དྲང་དོན་དུ་རྟོགས་པར་བྱས་ནས་དྲང་བར་བྱ་ཞིང་། སྐྱེ་བ་མེད་པ་ལ་སོགས་པའི་ཁྱད་པར་དུ་བྱས་པའི་རྟེན་འབྱུང་ཕྲ་མོ་དངོས་སུ་གསལ་བར་མི་བྱེད་མཁན། ཤེས་བྱ་བློའི་ཆོས་ཅན་ཀུན་རྫོབ་བདེན་པ་དངོས་བསྟན་བསྟན་བྱའི་གཙོ་བོ་བྱས་ནས་བསྟན་པའི་མདོ་འདིར་མང་པོ་ཡོད་རེད་བ། དེ་ཚོའི་དྲང་དོན་རེད་ཟེར་ད། རེད་བ། ད་སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བའི་མདོ་ཚོ་ད་དྲང་དོན་ཡིན་པ་བྱས་རེད་བ། སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་མཁན་གྱི་མདོ། ཀུན་རྫོབ་བདེན་པ་དངོས་བསྟན་བསྟན་བྱའི་གཙོ་བོ་བྱས་པའི་མདོ་དེ་འདྲ་ཡིན་ན་ཡང་རེད་བ། དཔེར་ན་འདུས་བྱས་ཐམས་ཅད་མི་རྟག་པ་གསུང་ཡག་གི་མདོ་འདྲ་པོ་དེ་ཚོ་དྲང་དོན་རེད་བ། དེ་ནས། ད་ང་ཚོ་དེ་བུམ་པ་འདྲ་པོ་བྱས་ན་བུམ་པ་དྲང་དོན་བྱས། བུམ་པའི་ཆོས་ཉིད་དེ་ངེས་དོན་བཞག་དགོས་རེད་བ། བུམ་པ་དྲང་དོན་ག་འདྲ་ཟེར། ལ། བུམ་པ་ཁོ་རང་དྲང་དོན་བཞག་དགོས་འདུག་བྱས། ཁོ་བརྗོད་བྱ་ཆ་ནས་བྱས་པ་ཡིན་ན་རེད་བ། ཀུན་རྫོབ་བདེན་པ་དང་ཀུན་རྫོབ་བདེན་པ་དང་དྲང་དོན་དོན་གཅིག་དོན་དམ་བདེན་པ་དང་ངེས་དོན་དོན་གཅིག་ཆགས་དགོས་རེད། ད་བརྗོད་བྱའི་སྒང་ལ་བསམ་བློ་བཏང་པ་ཡིན་ན། རེད་བ། ཁོ་དོན་དམ་བདེན་པ་དངོས་བསྟན་བསྟན་བཅོས་གཙོ་བོ་བྱས་ནས་བསྟན་པའི་མདོ་དེ་ཚོ་ངེས་དོན་བྱས། རེད་བ། རེད་བ། དེ་ནས་ཀུན་རྫོབ་བདེན་པ་དངོས་བསྟན་བསྟན་བཅོས་གཙོ་བོ་བྱས་ནས་མདོ་དེ་ཚོ་དྲང་དོན་བཞག་དགོས་རེད་བ། ཁོ་ད་དངོས་ལན་དྲང་དོན་ངེས་དོན་ཟེར་ཡ་དེ་བདེན་གཉིས་ལ་ཕར་བཞག་དགོས་རེད། མདོ་ཁོ་རང་གི་བསྟན་ཚུལ་ཆ་ནས་མ་ཡིན་པ་བྱས། མདོ་ཁོ་རང་ངོ་བོ་ཆ་ནས་བསམ་བློ་བཏང་པ་ཡིན་ན། མདོ་ཡིན་ན་དྲང་དོན་ཡིན་པས་ཁྱབ་རེད་ད། ག་རེ་བྱས་ནས། ཁོ་ཀུན་རྫོབ་བདེན་པ་ཡིན་པས་ཁྱབ་པའི་ཕྱིར། མདོ་ཡིན་ན། བརྗོད་བྱ་ཆ་ནས་དྲང་དོན་ངེས་དོན་བཞག་དགོས་རེད་བ། ད་མྱུ་གུ་གི་གནས་ལུགས་ཟེར་དུས་ཙམ་པ་ནི། ང་ཚོ་གི་ཕ་གི་མྱུ་གུ་མ་ཡིན་མཁན་རྐྱང་རྐྱང་གྱི་ཕ་གི་མྱུ་གུ་མ་ཡིན་མཁན་གྱི་ཕ་གི་རྡུལ་ཕྲ་རབ་འདྲ་པོ་དང་དབྱིབས་དང་ཁ་དོག་འདྲ་པོ་དང་གཅིག་ཁོ་ཕ་གི་ལ་བུ་ག་ནམ་མཁའ་ལ་སོགས་པ་འདྲ་པོ་དང་དེ་འདྲའི་ཁོ་མང་པོ་ཅིག་ཚུར་རུག་རུག་བྱས་ནས། རུག་རུག་བྱས་ནས་རེད་བ། རུག་རུག་བྱས་ནས་དེ་ལ་བརྟེན་ནས་བཏགས་བཞག་པའི་ཁོ་རྫུན་པ་ཅིག་ཡོད་རེད་བ། ཐ་སྙད་ཙམ་གྱི་རེད་བ། མིང་ཙམ་གྱི་རྫུན་པ་ཅིག་ཡོད་རེད་བ། འདི་མྱུ་གུ་གི་གནས་ལུགས་ཆགས་ཀྱི་ཡོད་མ་རེད་དེ། རེད་བ། འདི་མྱུ་གུ་གི་གནས་ལུགས་ཆགས་ཀྱི་ཡོད་མ་རེད། མྱུ་གུ་གི་གནས་ལུགས་དེ། མྱུ་གུ་ཁོ་རང་གི་ངོ་བོ། གནས་སྟངས་གནས་ལུགས་ཁོ་ཡོངས་སུ་རྫོགས་པ་དེ། མྱུ་གུ་རང་ངོས་ནས་གྲུབ་པའི་སྟོང་པ་དེ་ཆགས་བསྡད་ཡོད་རེད་ད། མྱུ་གུ་རང་ངོས་ནས་གྲུབ་པའི་སྟོང་པ་དེ་མྱུ་གུ་ཁོ་རང་གི་གནས་སྟངས་གནས་ལུགས་ངོ་མ་དེ་བྱས་ནས། མྱུ་གུ་ཁོ་རང་དེ་གི་རྣམ་འགྱུར་ཙམ་ཆགས་བསྡད་ཡོད་རེད་ད། རྣམ་འགྱུར། གྲངས་ཅན་པ་ང་ཚོ་སྤྱི་གཙོ་བོ་དེ་རང་བཞིན་བཞག་གི་ཡོད་བ། ནི་གཟུགས་སྒྲ་ལ་སོགས་པ་ཚང་མ་སྤྱི་གཙོ་བོ་གི་རྣམ་འགྱུར་བཞག་གི་ཡོད་བ། རྣམ་འགྱུར་བསྟན་རྒྱུ་དེ་རེད་བ། ཁ་ཐེ་ཐེ་བྱས་ནས་ར་རྣམ་འགྱུར་རྫུན་མ་ར་བསྟན་ཡོད་རེད་བ། དེ་འདྲ་པོ་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་མྱུ་གུ་ཁོ་རང་། མྱུ་གུ་ཁོ་རང་གི་ངོ་བོ་དེ། གཞན་དུ་རང་ཉིད་རང་གི་ངོ་བོ་མ་ཡིན་པ་བྱས་ནས་རང་ཉིད་ལས་གཞན་ཞིག་མྱུ་གུའི་ངོ་བོ་བཞག་དགོས་ཀྱི་ཡོད་རེད་ད། རེད་བ། རང་ཉིད་རང་གི་གནས་ལུགས་ངོ་མ་དེ་ཆགས་ཀྱི་ཡོད་མ་རེད་ད། ད་མྱུ་གུ་ཁོ་རང་རང་གི་ཨ་ནི་གཤིས་ལུགས་སུ་གྲུབ་པ་དེ་གཞན་བཞག་དུས་དེ་ནི་ཁོ་མྱུ་གུ་ལ་དམིགས་ནས་ཨ་ནི་ཉོན་མོངས་སྐྱེ་བསྡད་དགོས་ད་དེ་རེད། མྱུ་གུ་དྲང་དོན་ཡིན་པ་མ་རྟོགས་པ་བྱས་མྱུ་གུ་ངེས་དོན་ཡིན་པ་འཛིན་བསྡད་ཡ་དེ། རྙོག་དྲ་དོ། སྔར་བཤད་པ་ག་པར་འགྲོ་སོང་། མདོ་སྡེ་གང་དག་དེ་ཁོ་ན་ཉིད་ཀྱི་དོན་མ་ཤེས། དོན་མ་ཡིན་པ་ཤེས་པའི་དོན་ཅན་དེ་བརྗོད་བྱ་ཅན་སྐྱེ་བ་མེད་པ་ལ་སོགས་པ་ཁྱད་པར་དུ་བྱས་པའི་རྟེན་འབྱུང་དངོས་སུ་གསལ་བ་མི་བཞེད་པའི་དྲང་དོན་གསུངས་པའང་དྲང་དོན་དུ་རྟོགས་པར་བྱས་ནས་དྲང་བར་བྱ་ཞིང་སྟེ། ཇི་ལྟར་རང་བཞིན་མེད་པར་རྟོགས་པ་ལ་འཇུག་པའི་རྒྱུར་འགྱུར་བ། དེ་ལྟར་ཤེས་པར་བྱ་སྟེ། འཇིག་རྟེན་ལས་འདས་པའི་བསྟོད་པ་ལས། འབྱུང་ན་མིག་སོགས་མ་ཡིན་ན། ཨ་ནི། འབྱུང་ན་མིག་སོགས་མ་ཡིན་ན་དེ་འབྱུང་མིག་སོགས་ཇི་ལྟར་ཡིན་ཞེས་གཟུགས་ལ་དེ་སྐད་གསུངས་པ་ལ། ཁྱོད་ཀྱིས་གཟུགས་ཀྱི་འཛིན་པ་བཟློག་ཞེས་གསུངས་ལ། ཞེས་གསུངས་ལ། མདོ་ལས་ཀྱང་། མི་རྟག་དོན་ནི་མེད་དོན་ཞེས་གསུངས་སོ། ལུང་སྔ་མ་ཤེས་བྱེད་དུ་འགྲོ་ཚུལ་ནི་བཅོམ་ལྡན་འདས་ཀྱིས་ཆོས་མངོན་པར་འབྱུང་བ་ཞེས་མིག་གི་ཡུལ་མིན་པའི་རེག་བྱ་དང་། དེ་ལས་བྱུང་བའི་འབྱུང་འགྱུར་གྱི་གཟུགས་ཀྱི་སྐྱེ་མཆེད་མིག་གི་གཟུང་བྱར་གསུངས་ལ། དེ་གཉིས་ཀ་ཁས་བླང་དགོས་པ་ལ། དེ་དག་གིས་དེ་ཁོ་ན་ཉིད་སྟོན་པ་ན། དེ་གཉིས་ཀ་ཁས་བླང་དགོས་པ་ལ་དེ་དག་གིས་དེ་ཁོ་ན་ཉིད་སྟོན་པ་ན། དེ་གཉིས་ཀ་ཁས་བླང་དགོས་པ་ལ་ཟེར་དུས། དེ་གཉིས་ཀ་བདེན་པ་རེད་བ། རེད་བ། ཁོ་འབྱུང་བ་བཞི་དེ་ས་ཆུ་མེ་རླུང་གི་འབྱུང་བ་བཞི་དེ། ཁོ་རེག་བྱ་སྐྱེ་མཆེད་ཡིན་དུས། མིག་ཤེས་གཟུང་བྱ་མ་རེད་བ། མིག་གིས་མཐོང་གི་མ་རེད་བ། རེད་བ། ད་དེ་ལས་འབྱུང་བའི་འབྱུང་རེད། དེ་ལས་འབྱུང་བའི་འབྱུང་འགྱུར་གྱི་གཟུགས། འབྱུང་བའི་འབྱུང་འགྱུར་གཟུགས་ཟེར་དེ་གཟུགས་སྐྱེ་མཆེད་བཞག་རེད་བ། གཟུགས་ཀྱི་སྐྱེ་མཆེད་དེ། གཟུགས་ཀྱི་སྐྱེ་མཆེད་དེ། འབྱུང་བ་ལ་སྤྱོད་པའི་གཟུགས། འབྱུང་འགྱུར་ནང་ལོགས་ཀྱི་གཟུགས་ཀྱི་སྐྱེ་མཆེད་དེ། ཁོ་མིག་ཤེས་ཀྱི་གཟུང་བྱ་ཡིན་པ་བྱས། མིག་གི་གཟུང་བྱ་ཡིན་པ་བྱས། དེ་བདེན་པ་རེད་བ་ད། ཐ་སྙད་སྐད་ཆ་བཤད་ན་བདེན་པ་རེད་བ། དེ་གཉིས་ཀ་ཁས་བླང་དགོས་པ་ལ། དེ་དག་གིས་དེ་ཁོ་ན་ཉིད་སྟོན་པ་ན་དེ་ན། རང་གི་ངོ་བོ་ཉིད་ཀྱིས་གྲུབ་ན་འབྱུང་བ་མིག་གི་གཟུང་བྱའམ། ཡང་ན་ཡུལ་གཟུགས་མིག་གི་གཟུང་བྱར་མིན་པར་ཁས་བླང་དགོས་པས། ཡང་ན། ཡུལ་གཟུགས་མིག་གི་གཟུང་བྱ་མིན་པར་ཁས་བླང་དགོས་པར་ཤེས་པ་ན། བཤད་ཚུལ་སྔ་མ་དེ་རྣམས་ཀྱིས་དེ་ཁོ་ན་ཉིད་སྟོན་པ་མིན་པར་ཤེས་ནས། དེ་ཁོ་ན་ཉིད་གསར་དུ་རྟོགས་པ་དང་། དེ་ཁོ་ན་ཉིད་གསར་དུ་རྟོགས་པ་དང་བཤད་ཚུལ་སྔ་མ་དེ་ལ་འཇུག་པའི་ཐབས་སུ་གསུངས་པར་ཤེས་པའོ། ལུང་གཉིས་པའི་དོན་ནི་སྔ་མ་བཞིན་དུ་དངོས་པོ་རྣམས་སྐྱེ་བ་དང་འཇིག་པ་བསྟན་པ་ནི་རང་བཞིན་མེད་པའི་དོན་དུ་ཡིན་པར་གོ་བའོ། ད་དེ་ཚོ་ཨ་ནི་དེ་བཞིན་ཉིད་ཁོང་དུ་ཆུད་པ་ལ་ཨ་ནི་བབས་པ་དང་འབབ་པ་དང་གཞོལ་བ་ཟེར་དུ་ཡོད། འོ་ད་འདི་འདྲའི་སྐད་ཆ་རེ་ཞིག་མིན་འགྲོ། ཡིན་ས་རེད། མཁྲེགས་པོ་འདུག་འཇིག་པ་བསྟན་པ་ནི་དྲང་དོན་རང་བཞིན་མེད་པའི་དོན་དུ་ཡིན་པར་གོ་བའོ། མདོ་གང་ལས་གང་ཟག་དང་ཆོས་རང་བཞིན་གྱིས་སྟོང་པ་ཉིད་ཀྱི་དོན་ཅན་དེ་དངོས་སུ་བརྗོད་པར་བྱེད་པ་ཅན། དངོས་སུ་བརྗོད་པར་བྱེད་པ་ཅན་དེ་ངེས་པའི་དོན་དུ་ཤེས་པར་གྱིས་ཤིག་མདོ་གང་ལས་གང་ཟག་དང་ཆོས་རང་བཞིན་གྱིས་སྟོང་པ་ཉིད་ཀྱི་དོན་ཅན་ཏེ། དངོས་སུ་བརྗོད་པར་བྱེད་པ། དངོས་སུ་བརྗོད་པར་བྱེད་པ་ཅན་དེ་ངེས་པའི་དོན་དུ་ཤེས་པར་གྱིས་ཤིག་ད་ངེས་དོན་གྱི་མདོ་ཡིན་པ། ངེས་དོན་གྱི་མདོ་ཡིན་པ་ཨ་ནི་ཤེས་པར་གྱིས་ཤིག་དེ་ལྟར་ཡང་ཏིང་ངེ་འཛིན་རྒྱལ་པོ་ལས། སྟོང་པ་བདེ་བར་གཤེགས་པའི་བཤད་པ་དང་། ངེས་དོན་མདོ་སྡེ་དག་གི་བྱེ་བྲག་བཤད། གང་ལས་སེམས་ཅན་གང་ཟག་སྐྱེས་བུ་སྟེ། ཆོས་དེ་ཐམས་ཅད་དྲང་བའི་དོན་དུ་ཤེས། ཞེས་གསུངས་ཏེ། མདོ་སྡེ་དག་གི་བྱེ་བྲག་ནི། དྲང་དོན་གྱི་མདོ་སྡེ་དང་མི་འདྲ་བའི་ཁྱད་པར་རོ། གང་ཟག་བསྟན་པ་ནི་མཚོན་པ་ཙམ་སྟེ། བྱེད་པ་པོ་དང་ལས་སུ་བྱ་བ་དང་བྱེད་པ་རྣམས་ཀྱང་ཡོད་པར་སྟོན་པའོ། འདི་ནི་མདོ་སྡེ་ལ་དྲང་ངེས་གཉིས་སུ་འཇོག་ཚུལ་གྱི་ཁུངས་སོ། ད་བློ་གྲོས་མི་ཟད་པས་བསྟན་པའི་མདོ་དང་ས་བཅུ་པའི་མདོ་དེ་ཚོ་བཞག་དགོས། ཏིང་ངེ་འཛིན་རྒྱལ་པོའི་མདོ་དེ་ཚོ་བཞག་དགོས་ཡོད་པ། ད་ལྟ་དབུ་མ་ཐལ་འགྱུར་བའི་དྲང་དོན། དྲང་ངེས་འབྱེད་དུས་ཙམ་པ་ཁུངས་གཏུགས་ས་དེ་ཡིན་པ། འདི་ནི་མདོ་སྡེ་ལ་དྲང་ངེས་འཇོག་ཚུལ་གཉིས་གསུངས། འཇོག་ཚུལ་གྱི་ཁུངས་སོ། ཡང་དེ་ཉིད་ལས། འཇིག་རྟེན་ཁམས་ཀྱི་སྟོང་ཕྲག་ཏུ། ང་ཡི་ཆོས་རྣམས་གང་གསུངས་པ། ཡི་གེ་ཐ་དད་དོན་གཅིག་སྟེ། ཡོངས་སུ་བསྒྲག་པར་ནུས་མ་ཡིན། དངོས་པོ་གཅིག་ནི་བསམ་བྱས་ནས། དངོས་པོ་གཅིག་ནི་བསམ་བྱས་ན། དེ་དག་ཐམས་ཅད་མགོན་གྱུར་ཏེ། སངས་རྒྱས་ཀུན་གྱི་ཆོས་མང་པོ། ཇི་སྙེད་རབ་ཏུ་བསྟན་པ་ན། ཆོས་རྣམས་ཀུན་གྱི་བདག་མེད་ཡིན། མི་གང་དོན་ལ་མཁས་རྣམས་ཀྱིས། གནས་འདི་ལ་ནི་བསླབ་བྱས་ན། སངས་རྒྱས་ཆོས་རྣམས་རྙེད་མི་དཀའ། ཞེས་གསུངས་སོ། དེ་ནས། ད་དེ་དོན་དག་འོག་ལ་མར་གསུང་གི་འདུག་འཇིག་རྟེན་ཞེས་པའི་རྐང་པ་བཞི་ནི་མདོ་སྡེ་ཇི་སྙེད་ཅིག་གསུངས་པ་ལ་དོན་དམ་པར་དངོས་སུ་གསལ་བར་བྱེད་པ་ནི་དེ་བཞིན་ཉིད་ལ་དངོས་སུ་གཞོལ་ལ། རོ། འཇིག་རྟེན་ཁམས་ནི་སྟོང་ཕྲག་ཏུ། ང་ཡི་ཆོས་རྣམས་གང་གསུངས་པ། ཡི་གེ་ཐ་དད་དོན་གཅིག་སྟེ། ཡོངས་སུ་བསྒྲག་པར་ནུས་མ་ཡིན། ཡི་གེ་ལས། ཚིག་རྐང་དང་པོ་བཞི་དེ་གིས། མདོ་སྡེ་ཇི་སྙེད་ཅིག་གསུངས་པ། མདོ་སྡེ་ཇི་སྙེད་ཅིག་གསུངས་པ་ལ། ད་ཆོས་ཕུང་84000་ལ་ཕར་བསམ་བཏང་ན་འགྲིག་གི་འདུག་ཆོས་ཕུང་84000་གི་ཨ་ནི། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་རིགས་མང་པོ་ཞེ་པོ་ཅིག་གསུངས་ཡོད་ཟེར་བ། ད་གསུངས་བཞག་པ་དེ་ནང་ལོགས་ནས། དོན་དམ་བདེན་པ་ལ་ཨ་ནི་དེ་ཁོ་ན་ཉིད་ལ་དངོས་སུ་གཞོལ་མཁན་གྱི། དངོས་སུ་གཞོལ་མཁན་གྱི་མདོ་ག་རེ་བཞག་གི་རེད་ཟེར་ན། དོན་དམ་པར་དངོས་སུ་གསལ་བར་བྱེད་པའི་མདོ་གང་ཡིན་པ་དེ་རེད་བ། དོན་དམ་བདེན་པ་དངོས་བསྟན་བསྟན་བྱའི་གཙོ་བོ་བྱས་ནས་བསྟན་པའི་ངེས་དོན་གྱི་མདོ་གང་ཡིན་པ་དེ་དེ་བཞིན་ཉིད་ལ་དངོས་སུ་གཞོལ་བ་ཡིན། དངོས་སུ་གཞོལ་བ། ད་དངོས་སུ་གཞོལ་བ་ཟེར་དུས་ཐད་ཀར་གཞོལ་བ་ལ་གོ་ན་འགྲིག་གི་རེད་བ། བརྒྱུད་ནས་མ་ཡིན་པ་བྱས་རེད་བ། ཐད་ཀར་གཞོལ་བ། ད་ང་ཚོ་དོན་དག་གནད་འགག་ཅིག་ལ་མར་བབས་དགོས་ཀྱི་ཡོད་ན། དེ་ཁ་གསལ་པོ་བྱས་ནས་ང་ཚོ་གི་དོན་དག་འདི་གནད་འགག་དེ་འདི་ཡིན་ད་ཟེར་བ། བརྗོད་གཞི་འདྲ་བོ་ན་བརྗོད་གཞི་དེ་དེ་རིང་ཐག་གཅོད་བྱེད་དགོས་ཀྱི་གནད་འགག་དེ་འདི་ཡིན་ད་ཟེར་ནས་དཔེ་གསལ་པོ་བྱས་ནས་མར་གཏན་ལ་ཕབ་ནས་ང་ཚོ་མདུན་ལ་སྤོང་ཡ་བྱོས་རེད་བ། འོ་དེ་ཚོ་རུ་ཆགས་འགྲོ་གི་ཟེར་བ། དོན་དམ་བདེན་པའི་དངོས་བསྟན་བསྟན་བྱའི་གཙོ་བོ་བྱས་ནས་བསྟན་པའི་མདོ། ད་དཔེར་ན་ང་ཚོ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་རེད་བ། ཡུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་དང་། ཨ་ནི་ཤེས་རབ་སྙིང་པོ་ལྟ་བུ་དེ་ཚོ། དེ་བཞིན་ཉིད་ལ་དངོས་སུ་གཞོལ་བའི་མདོ་ཡིན་ཟེར་ཡ། དེ་བཞིན་ཉིད་ལ་དངོས་སུ་གཞོལ་ལ། དེ་ལྟར་མི་སྟོན་པའི་དྲང་དོན་རྣམས་ཀྱང་། བརྒྱུད་ནས་དེ་བཞིན་ཉིད་ལ་གཞོལ་བས། རེད་བ། དོན་དམ་ལ་གཞོལ་བ་དོན་གཅིག་པའོ། ད་ཚུར་རྡོག་རྡོག་བྱས་ན་མདོ་ག་རེ་ག་རེ་གསུངས་ན་ཡང་། རེད་བ། སྟོན་པས་མདོ་གང་དང་གང་གསུངས་པ་ཡིན་ན་ཡང་བདག་ཡོད་གསུངས་ན་མེད་གསུངས་ན་ཕྱི་རོལ་གྱི་དོན་ཡོད་གསུངས་ན་མེད་གསུངས་ན་རང་གི་མཚན་ཉིད་གྲུབ་པ་ཡོད་གསུངས་པ་དང་མེད་གསུངས་ས་ག་དང་གང་ཡིན་ན་ཡང་ཚང་མ་ཨ་ནི་དོན་དམ་བདེན་པ་ཨ་ནི་མ་རྟོགས་པ་གསར་དུ་རྟོགས་པ་དང་རྟོགས་པ་གོང་ནས་གོང་དུ་ཨ་ནི་ཁོ་འཕེལ་ཆེད་དུ་གཞོལ་འགྲོ་བ་ཤ་སྟག་ཡིན་ཟེར་ཡ། དོན་དམ་ལ་གཞོལ་བ་དོན་གཅིག་པའོ། དེའི་ཕྱིར་འཇིག་རྟེན་གྱི་ཁམས་དང་མདོ་སྡེ་ཡོད་ཚད་ལམ་ལ་སློབ་པའི་ལས་དང་པོ་པས་རྩད་གཅོད་པར་མི་ནུས་པའི་མདོ་སྡེ་གང་ཡིན་པ་གཅིག་གིས་དེ་ཁོ་ན་ཉིད་དོན་རྩད་གཅོད་བྱེད་པ་ཡིན་ཏེ། དེ་ཁོ་ན་ཉིད་དངོས་སུ་མི་སྟོན་པ་རྣམས་ཀྱང་དེ་ལ་འཇུག་པའི་རྒྱུར་ཤེས་དགོས་པའི་ཤེས་བྱེད་དུ་གསུངས། ཤེས་བྱེད་དུ་དྲངས་པས་ཤེས་སོ། དེ་ནས། ད་ང་ཚོ་དེང་སང་བཟོ་གྲྭ་ནང་གི་ཅིག་ཕུ་ཕུ་ལ་བཟའ་བཅའ་འདི་འདྲའི་ཁོ་རང་ཁ་བྱང་གཅིག་པ་ཡིན་མཁན་གྱི་ཁོ་བྱི་རིལ་ཡིན་ན་རེད། བུ་རམ་ཡིན་ན་རེད། འདི་ཁོ་གཅིག་ཟ་བྱས་ན་ད་གཞན་པ་གང་ག་བྲོ་གཅིག་པ་ཡིན་པ་ཧ་གོ་ཐུབ་ཀྱི་རེད་བ། རྐང་གཅིག་ལེན་ནས་བྲོ་བཏང་ན་རེད་བ། འོ་ད་དེ་ཞིམ་པོ་འདུག་དེ་ཉོ་འགྲོ་ཟེར་བ། དེ་དང་གཅིག་པ་ཆགས་བསྡད་ཡོད་རེད་བ། ཁོ་ཤོག་སྒམ་བརྒྱ་ཕྲག་མང་པོ་ཉོས་ན་ཡང་རེད་བ། ད་བྲོ་གཅིག་པ་བསྡད་ཀྱི་རེད་བ་དེ། དེ་ཁོ་ན་ཉིད་དངོས་སུ་མི་སྟོན་པ་རྣམས་ཀྱང་དེ་ལ་འཇུག་པའི་རྒྱུ་ཤེས་དགོས་པའི་ཤེས་བྱེད་དུ་དྲངས་པས་ཤེས་སོ། དངོས་པོ་གཅིག་ནི་ཞེས་པ་གཉིས་ནི་ཆོས་ཅན་གཅིག་གིས་དེ་ཁོ་ན་ཉིད་ལེགས་པར་ཤེས་ནས་བསྒོམས་ན། ད་མི་དགེ་སློབ་དཔོན་ཟླ་བ་གྲགས་པས་མི་ག་རེ་ཟ། ཆོས་ཀྱི་བདག་མེད་སྒྲུབ་པའི་རིགས་པ་མཐའ་བཞི་སྐྱབས་འགོག་པའི་རིགས་པ་སྒྲུབ་པ་གཅིག་ཁྱེར་ཡོང་ནས་ཆོས་ཅན་མྱུ་གུ་སྒྲུབ་པ་གཅིག་སྒང་ལ་དཔྱད་པ་བྱས་རེད་བ། ད་ནི་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ་རྣམ་བདུན་གྱི་རིགས་པ་དེ་ཁྱེར་ཡོང་ནས་ཁྱད་གཞི་ང་ཙམ་གཅིག་གི་སྟེང་གི་དཔྱད་པ་བྱས་རེད་བ། ཆོས་ཅན་མང་པོ་དགོས་ཡ་མི་འདུག་དངོས་པོ་གཅིག་ནི་ཞེས་པ་གཉིས་ནི་ཆོས་ཅན་གཅིག་གིས་དེ་ཁོ་ན་ཉིད་ལེགས་པར་ཤེས་ནས་བསྒོམས་ན་ཆོས་ཐམས་ཅད་ཀྱི་དེ་ཁོ་ན་ཉིད་བསྒོམ་པར་འགྲོ་བས་ཆོས་ཅན་རེ་རེ་ནས་ཀྱི་ཆོས་ཉིད་སོ་སོར་བསྒོམ་མི་དགོས་པའི་དོན་ནོ། ད་རྟགས་ལ་ང་ཚོས་དངོས་པོ་གཅིག་ནི་བསམ་བྱས་ན་དེ་དག་ཐམས་ཅད་བསྒོམ་འགྱུར་ཏེ་ཟེར་ཞིག་འདུག་བ། ས་བཅུ་པའི་མདོ་ནང་ས་བཅུ་པའི་མདོ་ཡིན་པ་དེ། ཨ་ལས། དེ་ཏིང་ངེ་འཛིན་བྱ་བའི་མདོ། ཏིང་ངེ་འཛིན་བྱ་བའི་མདོ། དེ་ནས། དངོས་པོ་གཅིག་ནི་ཞེས་པ་གཉིས་ནི་ཆོས་ཅན་གཅིག་གིས་དེ་ཁོ་ན་ཉིད་ལེགས་པར་སོ་སོར་བསྒོམ་མི་དགོས་པའི་དོན་ནོ་བྱས་ཡ་དེ་བ་དེ་འགྲུབ་པ་བྱས། དངོས་པོ་གཅིག་བསྒོམས་ན། དངོས་པོ་གཅིག་བསྒོམས་ན་ཐམས་ཅད་བསྒོམ་པར་འགྱུར་བ་དེ་གང་ཡིན་པར་སྟོན་པ་ནི། སངས་རྒྱས་ཀུན་གྱི་ཞེས་པ་གསུམ་གྱིས་སྟོན་ཏེ། དེ་ལྟར་གསུངས་པ་ནི་ཆོས་ཀྱི་བདག་མེད་ཡིན། ཆོས་ཀྱི་བདག་མེད་ཡིན་ཞེས་པས་ཆོས་ཅན་རྒྱ་ཆེ་བའི་སྤྱོད་ཕྱོགས་རྣམས་ལ་གཅིག་གིས་ཆོག་ཟེར་བ་མིན་ནོ། ཆོས་ཅན་རྒྱ་ཆེ་བའི་སྤྱོད་ཕྱོགས་རྣམས་ལ་ཚང་མ་ཉམས་ལེན་བྱེད་མི་དགོས་པ་བྱས་རེད་བ། གཅིག་གིས་འགྲིག་གི་རེད་ཟེར་བའི་དོན་དག་མ་རེད་ཟེར་བ། འདི་སུར་གསུང་གི་ཡོད་ན། ད་རིམ་གྱིས་པ་དང་ཅིག་ཅར་བ་འདི་འདྲའི་ཁྱད་པར་ཕྱེ་ནས། ཁོ་ཅིག་ཅར་བ་ཡིན་པ་ཡིན་ན། ཁོ་རང་དང་པོ་ཉིད་ནས་ཅང་ཡིད་ལ་མི་བྱེད་པ་དེ་ན་འགྲིག་གི་རེད་ཟེར་བ། དེ་བསམ་བློ་གཏོང་གི་མ་རེད་ཟེར་ཏེ། རེད་བ། ད་རིམ་གྱིས་པ་དེ་ཚོ་ལ་ད་སྦྱིན་པ་གཏོང་ཡ་དང་ཚུལ་ཁྲིམས་སྲུང་ཡ་དང་བཟོད་པ་སྒོམ་ཡ་དང་། རེད་བ། འདི་ཡིན་རྒྱུ་དེ་ཚང་མ་བདེན་འཛིན་རེད། དེ་ཚང་མ་མཚན་འཛིན་རེད། རེད་བ། མཚན་འཛིན་རེད་དེ་ཁོ་བློ་ལ་ཤོང་གི་མེད་པ་ཡིན་དུས་ཁོ་ལ་སྤྱོད་ཕྱོགས་ཀྱི་ཉམས་ལེན་དེ་འདྲ་གསུངས་པ་རེད་ཟེར་བ། དངོས་གནས་ཁོ་ཅིག་ཅར་འགྲོ་གི་ཡིན་ན་དེ་ཚོ་མི་དགོས་པ་རེད་ཟེར་དེ་ཚོར་གསུང་གི་ཡོད་ན་དེ། ཆོས་ཅན་རྒྱ་ཆེ་བའི་སྤྱོད་ཕྱོགས་རྣམས་ལ་གཅིག་གིས་ཆོག་ཟེར་བ་མིན་ནོ། ཟླ་བ་སྒྲོན་མ་ལས་གྲངས་ངེས་སུ་འཇོག་ཚུལ་གསུངས་པ་དེ་བཞིན་དུ་བློ་གྲོས་མི་ཟད་པ་ལ་སོགས་པའི་མདོ་སྡེ་དག་ལས་རྒྱ་ཆེར་བསྟན་པ་ཡང་རྟོགས་པར་བྱ་ཞེས་གསུངས་ཏེ། འདི་ན་མཐའ་དཔྱོད་པ་གྲངས་ངེས་རྣམ་འབྱེད་དུ་བཤད་ཟིན་ཏོ། ཕྱོགས་ཙམ་ཞིག་ནས་བརྗོད་པར་བྱ་སྟེ་ཞེས་པ་དགོངས་འགྲེལ་ལས་ངོ་ཉིད་གསུམ་ཞེས་པ་དྲང་དོན་དུ་འགྲེལ་ན། རང་ལུགས་ཀྱི་དེ་གསུམ་གྱི་འཇོག་ཚུལ་ཇི་ལྟར་ཡིན་སྙམ་པ་ལ་དེའི་ཕྱོགས་ཙམ་སྟོན་པའོ། མདོ་སྡེ་དགོངས་འགྲེལ་དུ་གསུངས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཁོ་དྲང་དོན་ཡིན་པ་ཡིན་ན། ད་མཚན་ཉིད་གསུམ་གྱི་རྣམ་གཞག་ཅིག་ཡོད་དགོས་ཀྱི་རེད་བ། རེད་བ། མཚན་ཉིད་གསུམ་གྱི་རྣམ་གཞག་རང་ལུགས་ལ་ཅིག་ཡོད་དགོས་ཀྱི་ཡོད་དུས། ད་ག་རེ་ཡིན་ཟེར་ན། དཔེར་ན་སྦྲུལ་ནི་ཐག་པ་འདོགས་པའི་རྟེན་འབྲེལ་ལ་ལོག་པར་བཏགས་པ་ཡིན་ཏེ། སྦྲུལ་དེ་ཐག་པ་དེ་ལ་མེད་པའི་ཕྱིར་རོ། སྦྲུལ་དངོས་ལ་ནི་ཡོངས་སུ་གྲུབ་པ་ཡིན་ཏེ་མེད་བཞིན་དུ་ཀུན་ཏུ་མ་བཏགས་པའི་ཕྱིར་རོ། དེ་བཞིན་དུ་རང་བཞིན་གཤིས་ལུགས་ཀྱང་། གཞན་དབང་འདུ་བྱེད་ལ་ནི་དེར་མེད་བཞིན་དུ་ཀུན་ཏུ་བཏགས་པ་ཡིན་ཏེ། དེ་བཞིན་དུ། ཟག་པ་མེད་པའི་ཡུལ་གྱི་རང་བཞིན། ཟག་པ་མེད་པའི་ཡུལ་གྱི་རང་བཞིན་གཤིས་ལུགས་ཡོད་རེད་བ། ཟག་པ་མེད་པའི་ཡུལ་གྱི་རང་བཞིན་གཤིས་ལུགས་དེ་ག་རེ་བཞག་དགོས་རེད། མཉམ་གཞག་ཟག་མེད་ཡེ་ཤེས་ཀྱི་ཡུལ་དེ་ག་རེ་བཞག་དགོས་རེད་ཟེར་ན། ད་ལྟ་གཞན་དབང་གི་འདུ་བྱེད། གཞན་དབང་གི་འདུ་བྱེད་ཀྱི་དངོས་པོ། མྱུ་གུ་ལ་སོགས་པ་རང་རང་སོ་སོ་གི་གཤིས་ལུགས་དེ་བཞག་དགོས་རེད། རེད་བ། མྱུ་གུའི་གཤིས་ལུགས་དེ་ཟག་མེད་ཡེ་ཤེས་ཀྱི་ཡུལ་གྱི་རང་བཞིན་དེ་བྱས་རེད་བ། ད་མྱུ་གུ་རང་ཉིད་རང་གི་གཤིས་སུ་མ་གྲུབ་པ་དེ། མྱུ་གུ་རང་ཉིད་རང་གི་གཤིས་སུ་མ་གྲུབ་པ་དེ། མྱུ་གུ་ཁོ་རང་གི་གཤིས་ལུགས་བྱས་རེད་བ། རང་ཉིད་གཤིས་སུ་གྲུབ་པ་དེ། ཨ་ནི་ཀུན་བཏགས་ཆགས་འགྲོ་གི་རེད་ད། མྱུ་གུ་རང་ཉིད་རང་གི་གཤིས་སུ་གྲུབ་པ་དེ་ག་རེ། ཀུན་བཏགས་ཆགས་དགོས་རེད་དེ་རེད་ད། རང་ཉིད་རང་གི་གཤིས་སུ་མ་གྲུབ་པ་དེ། གཞན་དབང་སྟེང་གི་ཡོངས་གྲུབ་དེ་བྱས། རང་ཉིད་རང་གི་གཤིས་སུ་གྲུབ་པ་བཏགས་ཤེ་ན། ད་ཆོས་ཅན་མྱུ་གུ་ལྟ་བུ་དེ། ཆོས་ཅན་མྱུ་གུ་རང་ཉིད་རང་གི་གཤིས་ལུགས་ལ་མེད་ཟེར་ལབ་དགོས་ཟེར། ད་རང་གི་གཤིས་ལུགས་ལ་མེད། རང་གི་གཤིས་ལུགས་སུ་མ་གྲུབ། རེད་བ། རང་ཉིད་ཀྱི་སྟེང་དུ་གཤིས་ལུགས་ཡོད་རེད་བ། རང་ཉིད་ཀྱི་སྟེང་དུ་རང་གི་གཤིས་ལུགས་དེ་ཡོད། རང་ཉིད་རང་གི་གཤིས་ལུགས་ལ་མེད། གོ་དོ། དེ་བཞིན་དུ་རང་བཞིན་གཤིས་ལུགས་ཀྱང་། གཞན་དབང་འདུ་བྱེད་ལ་ནི་དེར་མེད་བཞིན་དུ་ཀུན་ཏུ་བརྟགས་པ་ཡིན་ཏེ་ཟེར། ད་དེ་ཁ་གསལ་རུ་མ་བཏང་ན་དེ་རྙོག་དྲ་ཡོད་རེད་བ། ཀུན་ཏུ་བརྟགས་སྟངས་དེ་འགྲིག་སོང་བས། ག་འདྲ་རེད་སོང་། འོ་དེ། ད་ཁོ་རང་དེ། གཤིས་ལུགས་དེ་གཞན་དབང་ལ་ཀུན་ཏུ་བརྟགས་ཟེར་ཚུགས། ཀུན་ཏུ་བརྟགས་ཟེར་དུས་ཙམ་པ་ནི་གཞན་དབང་གཏན་དུ་མེད་ཞེས་པའི་དོན་མ་རེད། རེད་བ། ཁོ་དེ། གཤིས་ལུགས་ད་ག་རང་གཞན་དབང་བཞག་ཡ་དེ། གཤིས་ལུགས་ད་ག་རང་གཞན་དབང་བཞག་བྱས་ན་དེ་ནི། རེད་བ། མྱུ་གུ་ཁོ་རང་གི་གཤིས་ལུགས་ད་ག་རང་གཞན་དབང་ཁོ་རང་བཞག་བྱས་ན། རེད་བ། ད་དེ་རྦད་དེ་ནོར་བ་རེད་ད། རེད་བ། ཧ་ལོག་པ་རེད་ད། དེ་ཡིན་དུས། ཁོ། རང་ཉིད་རང་གི་གཤིས་ལུགས་སུ་གྲུབ་པ། རང་ཉིད་རང་གི་གཤིས་ལུགས་སུ་གྲུབ་པ་དེ། གྲུབ་པ་བརྟགས་བྱས་ན་དེ་ནི་སྒྲོ་འདོགས་པ་རེད། རེད་བ། སྒྲོ་འདོགས་པ་བྱས་དེ་གི་ཞེན་ཡུལ་དེ་དེ་ནི་ག་རེ་ཆགས་པ་རེད་ཟེར་ན། འོ་སྟོང་གཞི་གཞན་དབང་སྟེང་གི་ཀུན་བརྟགས་ཆགས་པ་རེད། སྟོང་གཞི་གཞན་དབང་སྟེང་གི་ཀུན་བརྟགས་ཆགས་པ་རེད། ད་སྟོང་གཞི་གཞན་དབང་ཆོས་ཅན་འདུ་བྱེད་སྟོང་གཞི་གཞན་དབང་མྱུ་གུ་ལྟ་བུ་དེ་གི་ཡོངས་གྲུབ་དེ་ཁས་ཞུས་ཟེར་ན་རང་ཉིད་རང་གི་གཤིས་ལུགས་སུ་མ་གྲུབ་པ་དེ་ཆགས། རྩ་ཤེ་ལས་རང་བཞིན་དང་ནི་བཅོས་མིན་དང་། གཞན་ལ་ལྟོས་པ་མེད་པ་ཡིན། ཞེས་གསུངས་པས་གཤིས་ལུགས་ཀྱི་ངོ་བོ་ཉིད་ནི་བྱེད་པ་ཅན་མ་ཡིན་པའི་ཕྱིར་རོ། གཤིས་ལུགས་ཀྱི་ངོ་བོ་ཉིད་ནི་བྱེད་པ་ཅན་མ་ཡིན་པའི་ཕྱིར་རོ། གཟུང་བཞིན་པ་སྟེ་མཐོང་བཞིན་པའི་རྟེན་འབྱུང་། གཟུང་བཞིན་པ་སྟེ་མཐོང་བཞིན་པའི་རྟེན་འབྱུང་བྱེད་པ་ཅན་གཟུགས་བརྙན་དང་འདྲ་བ་ལ་གཤིས་སུ་ཀུན་བརྟགས་པའི་རང་བཞིན་དེ་ནི་སངས་རྒྱས་ཀྱིས་ཇི་ལྟ་བ་གཟིགས་པའི་སྤྱོད་ཡུལ་ལ་ནི་གཤིས་ལུགས་དངོས་ཡིན་ཏེ། དེ་ནི་མེད་བཞིན་དུ་ཀུན་ཏུ་མ་བརྟགས་པའི་ཕྱིར་ཏེ། དངོས་པོ་རྒྱུ་རྐྱེན་གྱི་བྱེད་པ་ཅན་ལ་ཡེ་ཤེས་དེ་མ། དངོས་པོ་རྒྱུ་རྐྱེན་གྱི་བྱེད་པ་ཅན་ལ་ཡེ་ཤེས་དེ། ཡེ་ཤེས་དེ་མ་རེག་པར་མ་རེད་པས་ད། འགྲེང་བུ་ཡིན་གྱི་རེད་བ། ཡེ་ཤེས་དེ་མ་རེག་པར། དངོས་པོ་བྱེད་པ་ཅན་ལ་མ་རེག་པར་རང་བཞིན་འབའ་ཞིག་མངོན་སུམ་དུ་མཛད་པ་ཟེར་གྱི་བ། འོ་ད་དེ་རང་འགྲེལ་ཚིག་དེ། ཡེ་ཤེས་དེ་མ་རེག་པར། རང་བཞིན་འབའ་ཞིག་མངོན་སུམ་དུ་མཛད་པའི་དེ་ཉིད་ཁོང་དུ། དེ་ཉིད་ཐུགས་སུ་ཆུད་པའི་ཕྱིར་སངས་རྒྱས་ཞེས་བརྗོད་དོ། མ་རིག་པའི་ཐག་བཅད་པ་ནི་འཆད་པར་འགྱུར་རོ། མ་རིག་པའི་ཐག་བཅད་པ་ནི་འཆད་པར་འགྱུར་རོ། དེའི་ཕྱིར་དེ་དག་ངོ་བོ་ཉིད་གསུམ་གྱི་རྣམ་གཞག་རྟོགས་པར་བྱས་ནས་མདོ་ཡི་དགོངས་པ་བཤད་པར་བྱའོ་ཞེས་གསུངས་ཏེ། བཤད་ཚུལ་དེ་བྱམས་ཆོས་ཀྱི་ལེའུ། བཤད་ཚུལ་དེ་བྱམས་ཆོས་ཀྱི་ལེའུ་མཚན་ཉིད་གསུམ་བཤད་པའི་དགོངས་པ་ཡང་ཤེས་པར་བྱ་ལ། དགོངས་འགྲེལ་གྱི་ངོ་བོ་ཉིད་གསུམ་བཤད་པའི་དགོངས་པ་དྲང་དོན་ཡིན་པ་ཡང་ཤེས་པར་བྱའོ། སེམས་ཙམ་པའི་བདག་གཞན་གཞན་དབང་དང་གཟུང་འཛིན་ངོ་བོ་ཉིད་ཐ་དད་པ་གཉིས་སུ་བརྟགས་པ་ཀུན་བརྟགས་སུ་བྱས་པ་ནི་བསམ་པའམ་བརྟག་པར་བྱ་དགོས་ཏེ། གཟུང་འཛིན་གཉིས་ནི་གཞན་དབང་ཡིན་གྱི་དེ་མིན་པའི་གཞན་དབང་ནི་དངོས་པོ་མེད་པའི་ཕྱིར་རོ། བྱམས་ཆོས་ནས་བཤད་པའི་ངོ་བོ་ཉིད་གསུམ་དང་དགོངས་འགྲེལ་གྱི་ངོ་བོ་ཉིད་གསུམ་གྱི་རྣམ་གཞག་མཐའ་ཆོད་པ་ནི་དྲང་ངེས་རྣམ་འབྱེད་དུ་བཤད་ཟིན་པ་བྱས། འདི་མི་དགོས་རེད་བ། འོ་དེ་བྱས། ད་ད་ལྟ་ང་ཚོ་ཡི་གེ་ལ་ག་རེ་རེད། མཐའ་བྲལ་དང་དཔེ་སྦྱར་ནས་ལུགས་འདི་གི་མཚན་ཉིད་གསུམ་རྣམ་གཞག་དེ་གསུངས་སོང་ང་། ཚིག་བསྡུས་བསྡུས་བྱས་ནས་མར་གསུངས་ཤོད་རེད་ཁོ། ད་ག་ཡིན་ན་ཅིག་དེ། དཔེར་ན། སྦྲུལ་གྱི་ཐག་པ་འདོགས་པའི་རྟེན་འབྲེལ་ལ་ལོག་པར་བརྟགས་པ། སྦྲུལ་ནི་ཐག་པ་འདོགས་པའི་རྟེན་འབྲེལ་ལ་ལོག་པར་བརྟགས་པ་ཡིན་ཏེ། སྦྲུལ་དེ་ཐག་པ་དེ་ལ་མེད་པའི་ཕྱིར་རོ། སྦྲུལ་དེ་ཐག་པ་དེ་ལ་མེད་པའི་ཕྱིར་རོ་ཟེར་ན་ག་རེ་ཟེར་དགོས་རེད། འོ། སྦྲུལ་ཁོ་རང་ཐག་པའི་ངོ་བོ་མ་གྲུབ་པ་དེ་རེད། སྦྲུལ་དེ་ཐག་པ་དེ་ལ་མེད་པའི་ཕྱིར་རོ་ཟེར་དུས་ཙམ་པ་ནི། ཅིག་སྦྲུལ་དེ་ཁོ་ཐག་སྒྲ་སྒང་ལ་བཞག་བཞག་པ་བཟོ་འདྲ་བསམ་བློ་བཏང་ན་འགྲིག་གི་མ་རེད། རེད་བ། ཁོ་ཐག་སྒྲ་སྦྲུལ་དེ་འཁྲུལ་དུས་ཙམ་པ་ནི། ཐག་པ་ཁོ་རང་སྦྲུལ་དང་ངོ་བོ་དབྱེར་མེད་བྱས་ནས་རེད་བ། ཐག་སྒྲ་སྦྲུལ་དེ་འཁྲུལ་དུས་ཐག་སྒྲ་ཁོ་རང་སྦྲུལ་དང་ངོ་བོ་དབྱེར་མེད་བྱས་ནས་དེ་སྦྲུལ་འདུག་བསམ་བཞག་དགོས་རེད་བ། རེད་བ། དེ་རེད་བ། ད་སྦྲུལ་དངོས་གནས་ཡོད་ས་ཅིག་སྦྲུལ་དངོས་གནས་ཡོད་ས་ཅིག་ལ་ཨ་འདི་སྦྲུལ་ཅིག་འདུག་ཟེར་ཡ་དེ་ཀུན་ཏུ་མ་བརྟགས་པ་རེད་བ། རེད་བ། ཀུན་ཏུ་མ་བརྟགས་པ་ཁོ་སྦྲུལ་འདུག་བསམ་པ་ནང་བཞིན། བསམ་པ་ནང་བཞིན་ལ་འགྲིག་གི་རེད་ད། སྦྲུལ་འདུག་བསམ་པ་ནང་བཞིན་ཧ་གོ་བ་ནང་བཞིན་དེར་སྦྲུལ་ཅིག་ཡོད་པ་བྱས། དེ་གི་སོ་རྒྱག་གི་ཡོད་རེད། དུག་ཞུགས་ཀྱི་ཡོད་རེད་བ། འོ་དེ། ད་ཐག་སྒྲ་སྦྲུལ་འདུག་ཐག་སྒྲ་ལ་སྦྲུལ་དུ་འཁྲུལ་བའི་ཚེ། ཁོ་ཞེད་སྣང་སྐྱེ་གི་རེད་དེ་ཁོ་ སོ་རྒྱག་ཡ་དང་དུག་ཞུ་ཡ་དེ་དངོས་གནས་ལ་མེད་པ་བྱས། འཇིགས་པ་སྐྱེ་བ་དེ་འདྲ་པོ་བྱས་རེད་བ། ཞེད་སྣང་སྐྱེ་ཡ་དེ་གཅིག་པ་བྱས། ད་དེ་བྱེད་དུས་ཁོ་ཐར་པ་སྦྲུལ་དུ་ཐར་པ་སྦྲུལ་དུ་ག་རེ་ཟེར་ལབ་དགོས་རེད། སྦྲུལ་དེ་སྦྲུལ། ད་ཡིན་ན་ང་ཚོ་དེ་སྦྲུལ་ཁྲ་ཁྲ་འདྲ་བོ་ཅིག་སྦྲུལ་དངོས་གནས་སྦྲུལ་གྱི་ཕུང་པོ་ལ་བརྟེན་ནས་བཏགས་པའི་ཁོ་བཏགས་ཙམ་གྱི་སྦྲུལ་དངོས་གནས་ཅིག་ཡོད་རེད་བ། རེད་བ། ཁོ་སྦྲུལ་དངོས་གནས་དེ་ལ་དམིགས་ནས་འདི་སྦྲུལ་ལོ་སྙམ་པ་དེ་བློ་དོན་མཐུན་བྱས། རང་གི་འཛིན་སྟངས་ཡུལ་ལ་མ་འཁྲུལ་བ་བྱས་རེད་བ། བློ་དོན་མཐུན་བྱས། ཁོ་ཐག་ཁྲ་ལ་དམིགས་ནས་འདི་སྦྲུལ་ལོ་སྙམ་པའི་ཚེ་བློ་ལོག་ཤེས་བྱས། རེད་བ། ད་དེ་གང་ནས་བློ་དོན་མཐུན་དེ་གང་ནས་ག་རེ་ལས་ཀྱི་རེད་ཟེར་ན། ཕ་གི་དངོས་པོ་དེ་གང་ལས་སྦྲུལ་དངོས་གནས་ཅིག་ལས་ཀྱི་རེད་བ། དེ་ཚུལ་འདྲ་བོ་དེ་དཔེའི་སྐབས་ཀྱི་ཡོངས་གྲུབ་ཟེར་དེ་བྱས། དཔེའི་སྐབས་ཀྱི་ཡོངས་གྲུབ་དེ་བྱས། འདི་སྦྲུལ་ལོ་ཐག་ཁྲ་སྦྲུལ་ལོ། ཐག་ཁྲ་ལ་སྦྲུལ་དུ་འཁྲུལ་བའི་གནས་སྐབས་ཀྱི་ཁོ་རང་ད། སྦྲུལ་ཕར་ཐག་པ་འཛིན་པ་དང་ཐག་པ་སྦྲུལ་ཚུར་འཛིན་པ་གཉིས་ཀ་འདྲ་བོ་ཆགས་ད་དེ། རེད་བ། སྦྲུལ་ཕར་ཐག་པ་འཛིན་པ་དང་ཐག་ཁྲ་འཛིན་པ་དང་ཐག་ཁྲ་སྦྲུལ་ཚུར་འཛིན་པ་གཉིས་ཀ་འདྲ་བོ་ཆགས་འགྲོ་བྱེད་ཀྱི་འདུག་འདི་བྱེད་དུས་དེ་ནི། འདི་གི་འདི་ལོག་ཤེས་དེ་དབང་དུ་བྱེད་དུས་ཙམ་པ་ནི། ཁོ། སྦྲུལ་གྱི་སྟེང་གི་ཐག་ཁྲ་ཟེར་དགོས་རེད་ད། སྦྲུལ་གྱི་སྟེང་གི་ཐག་ཁྲ་ཟེར་ན་འགྲིག་གི་རེད། ཡང་ན་སྦྲུལ་དེ་ཁོ་ཐག་ཁྲ་སྒང་ལ་ཕར་སྦྱར་ཞིག་ད། རེད་བ། སྦྲུལ་དེ་ཐག་ཁྲ་སྒང་ལ་ཕར་སྦྱར་བ་ཡིན་ན་དེ་ཀུན་ཏུ་བརྟགས་པ་རེད་ཟེར་ད་ཁོ། དེ་བྱེད་དུས། ག་པར་འགྲོ་སོང་། དཔེའི་སྐབས་སུ་གཞི་གཅིག་སྒང་ལ་མ་འགྲོ་གང་འགྲོ་བྱས་མ་སོང་། དཔེའི་མཚན་ཉིད་གསུམ་དེ། ད་དོན་གང་ལ་ཏག་ཏག་སླེབས་ཀྱི་རེད་བ། དོན་གང་ལ་ཁོ་ཁྱད་གཞི་མྱུ་གུ་ལྟ་བུ་བྱས་པ་ཡིན་ན་རང་ཉིད་རང་གི་གཤིས་ལུགས་སུ་གྲུབ་པ་དེ། ཟག་པ་མེད་པའི་ཡུལ་གྱི་རང་བཞིན་དེ་ཁྱད་གཞི་ཟེར་ན་མྱུ་གུ་རང་གི་གཤིས་ལུགས་དེ་བྱས་རེད་བ། མྱུ་གུ་རང་གི་གཤིས་ལུགས་དེ་བྱས། དེ་ནས། དེ། ག་ཡིན་གོ། དེ་ནས་རང་ཉིད་ནི་གཤིས་ལུགས་དེ་ལ་གྲུབ་པ། རེད་བ། རང་ཉིད་གཤིས་ལུགས་དེ་ལ་གྲུབ་པ། ཡང་མིན་ན། གཤིས་ལུགས་དེ་ཁོ་རང་སྟོང་གཞི་མྱུ་གུ་གི་ངོ་བོ་ལ་གྲུབ་པ། དེ་ཀུན་བརྟགས་ཆགས་འགྲོ་གི་འདུག་བ། དེ་གཉིས་གཅིག་པ་བཟོས་བྱས་ན། ཀུན་བརྟགས་ཆགས་འགྲོ་གི་འདུག་བ། དེ་བྱེད་དུས། མྱུ་གུ་རང་ཉིད་རང་གི་གཤིས་ལུགས་སུ་གྲུབ་པ་དེ་མྱུ་གུ་སྟེང་གི་ཀུན་བརྟགས་བྱས། རང་ཉིད་རང་གི་གཤིས་ལུགས་སུ་མ་གྲུབ་པ་དེ་རང་ཉིད་ཀྱི་ཡོངས་གྲུབ་བྱས་རོ། མྱུ་གུ་རང་ཉིད་རང་གི་གཞན་དབང་བྱས་ད་དུ་འགྲོ་བ་ད། དེ་རེད། ད་ག་བ་སླེབས་འདུག་ཞེས་ང་ཚོ་ཏེས། ལ། གཉིས་ཀ་ལས་སྐྱེ་བ་བཀག་པ། ཏེས་ཀློག་མེད་འགྲོ་ད་ནི། གསུམ་པ་ནི། དེ་ལ་བདག་དང་གཞན་ལས་སྐྱེ་བའི་ཚིག་ཀ་གཉིས་སུ་སྨྲ་བ་གཅེར་བུ་པ་རྣམས་ཀྱི་འཇིམ་པའི་གོང་བུ་དང་། བདག་དང་གཞན་ལས་སྐྱེ་བའི་ཚིག་ཀ་གཉིས་སུ་སྨྲ་བ་གཅེར་བུ་པ་རྣམས་ཀྱི་འཇིམ་པའི་གོང་བུ་དང་། དབྱུག་གུ་དང་འཁོར་ལོ་དང་། སྐུད་པ་དང་ཆུ་དང་རྫ་མཁན་ལ་སོགས་པ་དག་ལས་བུམ་པ་འབྱུང་བ་ན། རྫ་བུམ་འཇིམ་པའི་བདག་ཉིད་དུ་ཡོད་པ་ཁོ་ན་སྐྱེ་བ་དེའི་ཕྱིར་བདག་ལས་སྐྱེ་ལ། ཁོ་རང་ཉེར་ལེན་ལས་སྐྱེ་ཚུལ་དེ་བདག་སྐྱེ་དེ་བཞག་གི་རེད་བ། རྫ་མཁན་གྱི་བྱ་བ་ལ་སོགས་པ་གཞན་དུ་གྱུར་པ་དག་རྫ་བུམ་གྱིས་སྐྱེད་པར་བྱེད་པ་ཡིན་པའི་ཕྱིར་གཞན་ལས་ཀྱང་སྐྱེ་བར་སེམས་སོ། ཕྱི་རོལ་ལ་ཇི་ལྟ་བ་དེ་བཞིན་དུ་ནང་ལ་ཡང་བདག་དང་གཞན་གཉིས་ཀ་ལས་སྐྱེ་བར་འགྱུར་རོ། དེ་ལ་གང་ཟག་དང་བདག་ཅེས་པའི་སྲོག་དང་དབང་པོ་ལ་སོགས་པ་སྲོག་མ་ཡིན་པ་དང་། མངོན་མཐོ་དང་ངེས་ལེགས་འགྲུབ་པའི་ཆོས་དང་། དེ་ལས་ལྡོག་པའི་ཆོས་མ་ཡིན་པ་དང་། ད་གཅེར་བུ་པའི་གྲུབ་མཐའ་དེ་གསུངས་ཡོང་གི་འདུག་དེ་ཚོ། དེ་ལས་ལྡོག་པའི་ཆོས་མ་ཡིན་པ་དང་། ཉོན་མོངས་པའི་ཟག་པ་དང་ཆ་ཕྲན་འགོག་པའི་སྡོམ་པ་དང་། ལ་སོགས་པའི་བདེ་བ་དང་སྡུག་བསྔལ་བ་དང་ཤེས་པ་ལས་སྐྱེ་ཞིང་ཤེས་པའི་རྒྱུར་གྱུར་པའི་འདུ་བྱ་བའི་ཤུགས་ཏེ། ཚིག་གི་དོན་དགུ་པའི་རྣམ་གཞག་བྱས་ནས། ཚིག་གི་དོན་དགུ་པའི་རྣམ་གཞག་བྱས་ནས། བྱམས་པ་ཚེ་རབས་གཞན་དུ་ཡང་སྲོག་གི་བདག་ཉིད་དུ་ཡོད་པ་ཁོ་ནས་ད་ལྟ་གྱི་སྐྱེ་བ་འདི་ལེན་པའི་ཕྱིར་བདག་ལས་སྐྱེས་ཏེ། སྙིང་རྗེ་པོ་འདུག་དེ་ནས། བྱམས་པ་དང་སྲོག་གཉིས་གཞན་མིན་པའི་ཕྱིར་རོ། དེ་ནས། ཁོ་ཚོ་གི་སྲོག་ཟེར་དེ་བདག་ཁོ་རང་བཞག་བཞག་གི་འདུག་སྲོག་ཟེར་སྦྱོར་བ། ཁོ་བདག་ལ་གོ་བསྡད་ཀྱི་འདུག་ ང་ཚོ་ཕ་གི་ལ་འདི་འདྲ་སེ་བཀོད་ཀྱི་ཡོད་པ། གསོན་ལུས་ཆོས་ཅན། གང་ཟག་གི་བདག་སྐྱེ་ཡིན་ཏེ། སྲོག་ལྡན་ཡིན་པའི་ཕྱིར་ལབ་བསྡད་ཡོད་པ། རེད་པ། ད་ནང་པ་སངས་རྒྱས་པས་ཁོ་སྲོག་ལྡན་ཁས་ལེན་གྱི་རེད་པ། སྲོག་ལྡན་ཁས་ལེན་ན་ཁོ་སྲོག་ཁས་ལེན་ནས་འདུག་པ་ཟེར་ད། བདག་བདག་ཟེར་ན་གང་ཟག་གི་བདག་བདག་ཟེར་ན་སྲོག་དེ་རེད་ཟེར་བ། ཨཱཏྨ་ཟེར་དེ་སྲོག་ཁོ་རང་རེད་པ་ཟེར་ད་དེ། གསོན་ལུས་ལ་གང་ཟག་ཁོ་བདག་ཡོད་པ་དེ་འདྲ་ཞིག་འགྲོ་གི་འདུག་དེ་ནས། སྲོག་ནི་སྐྱེ་བ་གཅིག་ནས་གཅིག་ཏུ་འགྲོ་བ་དང་ལྡན་པའི་ཕྱིར་ལྷ་ལ་སོགས་པའི་འགྲོ་བར་འགྱུར་བ་ཡང་གཞན་གྱིས་འདོད་དོ། ཡང་བྱམས་པ་རང་གི་ཕ་དང་མ་དང་། ཆོས་དང་ཆོས་མ་ཡིན་པ་དང་། ཟག་པ་ལ་སོགས་པ་རྒྱུན་དུ་གྱུར་པ་ལས་སྐྱེ་བའི་ཕྱིར། གཞན་ལས་ཀྱང་སྐྱེའོ། དེའི་ཕྱིར། བདག་གཞན་རེ་རེ་ཁོ་ནའི་སྐྱེ་བ་ཁས་མི་ལེན་པས། སྔར་བདག་གཞན་རེ་རེ་བ་ལས་སྐྱེ་བ་བཀག་པ་ནི་ཁོ་ཅག་ལ་མི་གནོད་དོ་ཞེ་ན། ད་ཆོས་མངོན་འདོད་པ་བརྗོད་རེད་པ། འདི་ནི། ད་ང་ཚོ་བྱམས་པ་ཟེར་ཡ་དེ་རྒྱ་གཞུང་ནང་ལ་མང་པོ་སླེབས་ཀྱི་ཡོད་རེད་པ། ཕལ་པ་ལས། ཨ་ཅན་ཏ་ཨེ་རོ་ལ་དེ་ཚོ་ལ་ཁོ་ཚོ་བྲག་ཕུག་ནང་ལ་དེ་འདྲ་མང་པོ་ཅིག་ཡོད་རེད་པ་ད། རི་མོ་རྙིང་པ་དེ་འདྲ། བྲག་བརྐོས་ལ་རི་མོ་རྙིང་པ་དང་དེ་འདྲ་མང་པོ་ཅིག་ལྟ་ཡ་འདུག་པ། དེ་ཚོ་ནང་ལ་ང་ཚོ་ཕྱག་ན་རྡོ་རྗེ་དང་བྱམས་པ་དང་ཟེར་དེ་ཚོ་ཁོ་མི་རང་ཡིན་པ་འདྲ་པོ་ཅིག་མི་དེ་འདྲ་ཡོད་པ་ཞིག་རེད་པ། ད་མངོན་རྟོགས་རྒྱན་རྩོམ་པ་པོ་མི་བྱམས་པ་དང་ལྷ་བྱམས་པ་ཟེར་རྙོག་དྲ་ཡོད་རེད་པ། རྙོག་དྲ་ཡོད་རེད་པ། ད་རྒྱ་གར་ནང་ཡོངས་སུ་གྲགས་ཆེ་བ་འདྲ་པོ་དེ་ཁོ་རང་ལྷ་ཡུལ་ལ་བཞུགས་པའི་ཨ་ནི་འཇང་བྱམས་པ་མགོན་པོ་མངོན་རྟོགས་རྒྱན་མཛད་ནས་མར་དགའ་ལྡན་ལ་མར་དགའ་ལྡན་ནས་མར་སློབ་དཔོན་འཕགས་པ་ཐོགས་མེད་ཀྱིས་མར་མི་ཡུལ་ལ་བསྣམས་ནས་ཕེབས་པ་འདྲ་པོ་ཅིག་ཁོ་འདི་ཡོངས་སུ་གྲགས་ཆེ་བ་རེད་ཟེར་ར་ཅིག་མ་གཏོགས་ཅིག་ཏག་ཏག་ཅིག་ཏག་ཏག་ཅིག་ཡོད་ས་མ་རེད་ད། ད་འདི་བྱམས་པ་བྱམས་པ་ཟེར་དུས་ཚོ་འདི་ག་རེ་མི་བྱེ་བྲག་པ་ཅིག་གི་མིང་། ང་ཚོ་བཀྲ་ཤིས་ལགས་འདྲ་པོ་ཅིག་ཁོ་ཡང་ག་རེ་ག་རེ་གོ་གི་ཡོད་འདུག་ཟེར་བ་དེ་ལྟ་ཡོད་ས་རེད། དེའི་ཕྱིར། བདག་ཉིད་ལས་སྐྱེ་བའང་རིགས་པའི་ངོ་བོ་མ་ཡིན་གང་གི་ཕྱིར། ཤེས་བྱའི་ཉེས་པ་དེ་དག་ཐོག་ཏུ་འབབ་པ་ཡིན་ཕྱིར་རོ། རེ་རེ་བ་ལས་སྐྱེ་བ་མི་རིགས་པ་མ་ཟད་རང་གཞན་གཉིས་ཀ་ཚོགས་པ་ལས་སྐྱེ་བའང་རིགས་པའི་ངོ་བོ་མ་ཡིན་ཏེ། གང་གི་ཕྱིར་ན་སྔར་རེ་རེ་བ་ལ་བཤད་ཟིན་པའི་ཉེས་པ་དེ་དག་གཉིས་ཆར་ལས་སྐྱེ་བའི་ཕྱོགས་ལ་ཡང་ཐོག་ཏུ་འབབ་པ་ཉིད་ཡིན་པའི་ཕྱིར་ཏེ། བྱམས་པ་སྲོག་ལ་ལྟོས་ཏེ་བདག་ལས་སྐྱེ་བར་འདོད་ན་ནི་སྔར་བཤད་པའི་སྐྱེ་བ་དོན་མེད་སོགས་ཀྱིས་དགག་ལ། ཕ་མ་སོགས་ལ་ལྟོས་ཏེ་གཞན་སྐྱེ་འདོད་ན་ནི། ཧ་ཅང་ཐལ་བ་སོགས་ཀྱིས་དགག་གོ་བྱས། གོང་དུ་ཇི་ལྟར་བདག་དང་གཞན་ལས་སྐྱེ་བ་འཇིག་རྟེན་གྱི་ཀུན་རྫོབ་ཏུ་དོན་དམ་པར་མི་རིགས་སོ་ཞེས་བསྟན་པ་དེ་བཞིན་དུ་འདིར་ཡང་གཉིས་ཀ་ལས་སྐྱེ་བ་མི་སྲིད་དོ་ཞེས་མཇུག་བསྡུ་བའི་ཕྱིར་བཤད་པ། འདི་ནི་འཇིག་རྟེན་ལས་མིན་དེ་ཉིད་དུ་ཡང་འདོད་མིན་ཏེ། གང་ཞིག་རེ་རེ་ལས་ནི་སྐྱེ་བ་འགྲུབ་པ་ཡོད་མ་ཡིན། བདག་གཞན་གཉིས་ཀ་ལས་སྐྱེ་བ་འདི་ནི་འཇིག་རྟེན་ལས་ཀྱང་ཡོད་པ་མིན་ཏེ། དེ་ཉིད་དོན་དམ་དུ་ཡང་འདོད་པ་མིན་ནོ། གང་གི་ཕྱིར་བདག་གཞན་རེ་རེ་ལས་ནི་སྐྱེ་བ་འགྲུབ་པ་ཡོད་པ་མིན་པས་གཉིས་ཀ་ལས་སྐྱེ་བ་ཡང་རིགས་པ་མ་ཡིན་ནོ། ད་བཞི་པ་རྒྱུ་མེད་ལས་སྐྱེ་བ་འདོད་ཞེ་ན། བཞི་པ་ནི། འདིར་ངོ་བོ་ཉིད་ལས་འབྱུང་བར་སྨྲ་བ་རྒྱང་འཕེན་པ་ནི། གལ་ཏེ་སྐྱེ་བ་རྒྱུ་ལས་ཡིན་ན་འབྲས་བུ་ལ་ལྟོས་ཏེ་བདག་དང་གཞན་དང་གཉིས་ཀར་འགྱུར་བ་ཞིག་ཏུ་སྐྱེ་བའི་སྐྱོན་དེ་དག་ཏུ་འགྱུར་ན་བདག་གིས་ནི་རྒྱུ་ལས་སྐྱེ་བ་ཁས་མ་བླངས་པས། ད་མྱུ་གུ་འདྲ་པོ་ཅིག་ཁྱེར་གྱི་ཡིན་ན། ཨ་ནི་མྱུ་གུ་འདི་གི་ཕྱོགས་སྔ་གི་འདི་གི་མྱུ་གུ་རྒྱུ་ལས་མ་སྐྱེས་ཟེར་ལབ་ན་ད་དངོས་སུ་མྱོང་དེ་འདྲ་པོ་ཆགས་མ་སོང་། རྒྱུ་ལས་མ་སྐྱེས་པ་དངོས་གནས་སེམས་གཏིང་ནས་ཁས་ལེན་གྱི་རེད་ཁོ། ཁ་ཙ་ཚིག་ཙ་རེད་ག་རེ་རེད་བ། ཨ་ནི་རྒྱུ་ལས་རྩ་བ་ཉིད་ནས་ཁོ་གི་རྒྱུ་ལས་སྐྱེས་ཡོད་མ་རེད་ཟེར་དེ་འདྲ་བསམ་བློ་བཏང་བསྡད་ཡོད་ན། ཨ་ཁོས་དེ་ཚོད་ལྟ་ལ་ཁྱོན་ནས་བརྩོན་ས་མ་རེད་བ། རེད་བ། བོད་དུ་ཉལ་བསྡད་དགོས་ཤེས་ཟེར་བ། རྒྱུ་འབྲས་མེད་ན། རྒྱུ་འབྲས་མེད་ན་ཁོ་ལས་ཀ་མེད་རེད་བ་ད། ཉལ་བྱས་བསྡད་རེད་བ་འཇམ་དཔལ་བ། ཁོ་གྲོད་ཁོག་ལྟོགས་སོང་ན་ཁ་ལག་འདྲ་ཞིག་ཅིག་ཅིག་བྱེད་དགོས་ཡོད་འགྲོ། ད་རྒྱུ་འབྲས་དེ་འདྲ་ཞིག་རེད་བ་ད། རྒྱུ་ལས་སྐྱེ་བ་ཁས་མ་བླངས་པས་ཕྱོགས་གསུམ་ཀ་ལ་བཤད་པའི་ཉེས་པ་མེད་དེ། འདི་ལྟར་པདྨའི་མཆེ་བ་དང་དེ་ཡི་འདབ་མ་སོགས་ཀྱིས་རྩུབ་པ་དང་འཇམ་ཤ་དག་འགའ་ཞིག་གིས་བྱས་པ་མ་མཐོང་ལ། དེའི་ཕྱིར་འདབ་མ་དང་ཟེའུ་འབྲུ་དང་ལྟེ་བ་རྣམས་ཀྱི་ཁ་དོག་དང་དབྱིབས་སྣ་ཚོགས་པ་དག་བྱས་པར་མ་མཐོང་ངོ་། དེ་བཞིན་དུ་ པ་ན་ས་དང་བ་སྤུ་སེར་བོ་ལ་སོགས་པ་སྣ་ཚོགས་པ་ཡང་ཡིན་ནོ། དེ་ལྟར་ཕྱི་རོལ་ལ་བཞིན་དུ་རྨ་བྱ་དང་བྱ་ཏི་ཏི་རི་དང་། བྱ་ཏི་ཏི་རི་དང་བྱ་གག་ལ་སོགས་པ་ནང་གི་བདག་ཉིད་ཅན་དག་ལ་ཡང་འགའ་ཞིག་གིས་འབད་པས་བཟུང་ནས་ཁ་དོག་དང་དབྱིབས་ལ་སོགས་པ་འགོད་པར་མི་དམིགས་སོ། དེའི་ཕྱིར་དངོས་པོ་རྣམས་ཀྱི་སྐྱེ་བ་ནི་ངོ་བོ་ཉིད་ལས་བྱུང་བ་ཁོ་ནའོ་ཞེས་སྨྲའོ། འདི་ལ་ཤེས་པར་བྱ་ཞེས་སྨྲའོ་ཞེས་དེ་བར་དུ། ཕྱོགས་སྔའི་འདོད་པ་བརྗོད་པ་དེ་བཤད། ད་འདི་ལ་ཤེས་པར་བྱ་སྟེ། ད་འདི་ནས་མར་རྩ་བ་ལྟ་དུས་རྒྱང་འཕེན་པ་ལ་ཅིག་ཚོགས་དང་འདྲ་ཅིག་པ་བཏང་ནས་བཀའ་བཞག་འགྲོ་བ་ཞོར་རེད་དེ། གལ་ཏེ་རྒྱུ་མེད་ཁོ་ནར་སྐྱེ་བ་དེ་བཞིན་རྒྱུ་དང་ནི། ད་ཁྱོད་རང་མངོན་སུམ་ལ་བསྙོན་བསྡད་ཤག་ཟེར་བ། ནི་ལས་ཀ་ཆུང་བྱེད་དགོས་མ་རེད། ད་ཁྱེད་རང་ཉལ་ཤོག་ཟེར་འགྲོ་བ་རེད་ད། དེ་ཚེ་མཐའ་དག་རྟག་ཏུ་ཐམས་ཅད་ལས་ཀྱང་སྐྱེ་འགྱུར་ཞིང་། མགྲིན་འབྱུང་ཆེད་དུ་འཇིག་རྟེན་འདི་ནི། མགྲིན་འབྱུང་ཆེད་དུ་འཇིག་རྟེན་འདི་ཡི་ས་བོན་ལ་སོགས་ནི། བརྒྱ་ཕྲག་དག་གི་སྒོ་ནས་སྡུད་པར་བྱེད་པའང་ཡང་མི་འགྱུར། གལ་ཏེ་དངོས་པོ་རྣམས་རྒྱུ་མེད་པ་ཁོ་ནར་སྐྱེ་བ་བརྟགས་ཤིང་གྱུར་ན་ནི། དེའི་ཚེ། དངོས་པོ་མཐའ་དག་དེ་ཐམས་ཅད་ལས་ཏེ། དངོས་པོ་རྣམས་རང་གི་རྒྱུ་མིན་པ་ལས་ཀྱང་སྐྱེ་བར་འགྱུར་ན་ཐམས་ཅད་ཀྱང་རྒྱུ་མིན་པར་འདྲ་བའི་ཕྱིར་རོ། ཡང་། གང་ཞིག་ཨ་མ་ལ་སོགས་པ་རྣམས་ཀྱི་སྨིན་པ་དུས་ཚིགས་ལ་ལྟོས་ཤིང་རེས་འགའ་མངོན་པ་དེ་ཡང་དེ་དག་ལ་རྟག་ཏུ་ཡོད་པ་ཁོ་ནར་འགྱུར་ཏེ་དུས་ཚིགས་ལ་མི་ལྟོས་པའི་ཕྱིར་རོ། གཞན་དུ་ན་བྱ་རོག་ལ་ཡང་རྨ་བྱའི་མདོངས་ཡོད་པ་དང་རྨ་བྱ་ལ་ཡང་མངལ་གྱི་གནས་སྐབས་ན་ནེ་ཙོའི་སྒྲོ་ཡོད་པར་འགྱུར་ཏེ། དེ་དག་རྒྱུ་ལ་མི་ལྟོས་པའི་ཕྱིར་ཏེ། དེ་དག་རིགས་པ་དང་འགལ་བ་བརྗོད་ནས། དེ་དག་རིགས་པ་དང་འགལ་བ་བརྗོད་ནས་མཐོང་བ་དང་འགལ་བ་བརྗོད་པ། ད་རྒྱུ་མེད་ལས་སྐྱེས་ན་དེ་ནི། གང་བྱུང་མང་བྱུང་ལ་སྐྱེ་ཡ་རེད། རེད་པ། ཨ་ལས། ད་ཁོ་རྒྱུ་མེད་ལས་སྐྱེས་པ་ཡིན་ན། རྨ་བྱ་ལ་ཁོ་སྒྲོ་མདོངས་ཡོད་པ་དེ་ཁོ་རྒྱུ་ལ་མ་ལྟོས་ནས་ཁོ་ལ་རང་གྲོལ་བྱས་ནས་བྱུང་བ་ཡིན་ན། ནེ་ཙོ་ལ་ག་རེ་བྱས་ནས་ཡོད་མ་རེད་ཟེར་བ། སྦལ་པ་ལ་ག་རེ་བྱས་ནས་ཡོད་མ་རེད། རུས་སྦལ་ལ་ག་རེ་བྱས་ནས་སྤུ་ཡོད་མ་རེད། སྤུ་ཡོད་མེད་ཀྱི་ཁྱད་པར་དེ་རྒྱུ་ཡོད་མེད་ཀྱི་ཁྱད་པར་མ་ཡིན་ན། སེམས་ཅན་འགའ་ཞིག་ལ་སྤུ་ཡོད་འགའ་ཞིག་ལ་སྤུ་མེད་པའི་ཁྱད་པར་ག་རེ་ཡིན་པ་ཟེར་བ། དེ་འདྲ་ཞིག་བཏང་ཡ་རེད་དོ། སྟོན་ཐོག་ལ་སོགས་པ་འབྲས་བུ་འབྱུང་བའི་ཆེད་དུ་འཇིག་རྟེན་པ་འདི་པ་ཡིས་ས་བོན་ལ་སོགས་པ་ནི། དཀའ་བ་བརྒྱ་ཕྲག་དག་གི་སྒོ་ནས་སྡུད་པ་སྟེ་གསོག་པར་བྱེད་པ་ཡང་མི་འགྱུར་བ་ཞིག་ན། བྱས་པ་ཡང་ཡིན་པའི་ཕྱིར། སྐྱེ་བ་ངོ་བོ་ཉིད་ལས་བྱུང་བ་མ་ཡིན་ནོ། སྐྱོན་གཞན་ཡང་། གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པར་གྱུར་ན་ནམ་མཁའ་ཡི། ཨུཏྤ་ལ་བཞིན་དྲན་རྟོག་ཆོས་ཅན་གཟུང་དུ་མེད་ཉིད་ན། ཤིན་ཏུ་ཕྱིས་དྲན་འཇིག་རྟེན་འཛིན་པའང་ཡིན་པ་དེའི་ཕྱིར་རང་གི་བློ་བཞིན་འཇིག་རྟེན་རྒྱུ་ལས་ཡིན་པ་ཤེས་པར་གྱིས། གལ་ཏེ་འགྲོ་བ་རྒྱུ་ཡིས་སྟོང་པ་སྟེ་རྒྱུ་མེད་པར་འབྱུང་བར་གྱུར་ན་འགྲོ་བ་འདི་དག་ནམ་མཁའ་ཡི་ཨུཏྤ་ལ་ཡི་དྲི་དང་མདོག་ཇི་བཞིན་དུ་གཟུང་དུ་མེད་པ་ཉིད་དུ་འགྱུར་བ་ཡིན་ན་ཤིན་ཏུ་ཕྱིས་བཀྲ་བའི་འཇིག་རྟེན་འཛིན་པའང་ཡིན་པ་དེའི་ཕྱིར། རང་གི་བློ་སྔོན་པོའི་རྣམ་པ་ཅན་ནི་སྔོན་པོ་ལས་སྐྱེ་བ་དེ་བཞིན་དུ་འཇིག་རྟེན་མཐའ་དག་རང་གི་རྒྱུ་ཁོ་ན་ལས་སྐྱེ་བ་ཡིན་པ་ཤེས་པར་གྱིས་ཤིག། སྣོད་བཅུད་ཀྱི་འཇིག་རྟེན་ཐམས་ཅད་རང་རང་གི་རྒྱུ་ཅིག་ཡོད་ནས་དེ་ལས་སྐྱེ་བ་ཡིན་པ་བཞག་དགོས་འདུག་བ་ཟེར་ད། རྒྱང་འཕེན་པ་ལྟར་ན་དེ་ཉིད་ནི་གཞི་སྟེ། དེ་ཉིད་ནི་གཞི་སྟེ་འགྲོ་བ་སྣ་ཚོགས་པ་མཐའ་དག་གི་རྒྱུར་གྱུར་པ། ས་དང་ཆུ་དང་མེ་དང་རླུང་ཞེས་བྱ་བ་རྣམས་སོ། དེ་རྣམས་ཀྱི་ཡོངས་སུ་སྨིན་པའི་ཁྱད་པར་ལས་པདྨ་དང་བ་སྤུ་སེར་བོ་ལ་སོགས་པ་དག་དང་རྨ་བྱ་དང་བྱ་གག་ལ་སོགས་པ་དག་གིས་སྣ་ཚོགས་པ་ཇི་ལྟར་མཐོང་བཞིན་པ། འཐད་པ་འབའ་ཞིག་ཏུ་མ་ཟད་ཀྱི་བློ་སྔོན་པོས་དེ་ཁོ་ན་ཉིད་སྣ་ཚོགས་ཡོངས་སུ་གཅོད་པ་པོར་གྱུར་པ་ཡང་དེ་ཁོ་ན་ལས་སྐྱེ་བ་ཡིན་ནོ། ཇི་ལྟར། ག་ཡིན་ན། ཇི་ལྟར་ཚང་དག་ལས་འབྱུང་བའི་བྱེ་བྲག་ཁྱད་པར་ཡོངས་སུ་འགྱུར་བའི་ཁྱད་པར་ལས་སྲོག་ཆགས་རྣམས་ཀྱི་མྱོས་པ་དང་རྒྱ། ཆང་ཡིན་ས་རེད། ཚང་ཡིན་ས་མ་རེད། ཇི་ལྟར་ཆང་དག་ལས་འབྱུང་བའི་བྱེ་བྲག་ཁྱད་པར་ཡོངས་སུ་འགྱུར་བའི་ཁྱད་པར་ལས་སྲོག་ཆགས་རྣམས་ཀྱི་མྱོས་པ་དང་རྒྱ་ཡི་རྒྱུ་མྱོས་པར་འགྱུར་བའི་ནུས་པ་སྐྱེ་བ་དེ་བཞིན་དུ་ཆང་རེད་བྱུང་། ཚང་དེ་མ་ད་རེད་ཤག། ཁོ་ར་འོ་ལ་ར་ཟེར་གི་ཤེས་ཀྱི་འདུག། མྱོས་པ་དང་རྒྱ་ཡི་རྒྱུ། མྱོས་པར་འགྱུར་བའི་ནུས་པ་སྐྱེ་བ་དེ་བཞིན་དུ་ནོར་ནོར་བུ་ལ་སོགས་པའི་འབྱུང་བ་ཆེན་པོ་ཁྱད་པར་ཅན་ཡོངས་སུ་སྨིན་པ་ལས་བློ་དག་སྐྱེ་ཞིང་དེ་དག་དངོས་པོ་མཐའ་དག་ཡོངས་སུ་གཅོད་པར་བྱེད་པའི་བར་དུ་ཡང་འགྱུར་རོ། དེའི་ཕྱིར་ཕྱི་རོལ་དང་ནང་གི་དངོས་པོ་རྣམས་ནི་འཇིག་རྟེན་འདི་ཡི་རྒྱུ་ལས་བྱུང་བ་ཁོ་ན་ཡིན་གྱི། གང་དུ་བྱས་པའི་ལས་ཀྱི་རྣམ་པར་སྨིན་པ་འདིར་རམ། འདིར་བྱས་པའི་རྣམ་པར་སྨིན་པ་འཇིག་རྟེན་གཞན་དུ་འགྱུར་བ་འཇིག་རྟེན་ཕ་རོལ་དག་ཡོད་པ་ཉིད་ནི་མ་ཡིན་ནོ་སྙམ་དུ་སེམས་སོ། ཨ་ནི། དེའི་ཕྱིར་ཕྱི་རོལ་དང་ནང་གི་དངོས་པོ་རྣམས་ནི་འཇིག་རྟེན་འདི་ཡི་རྒྱུ་ལས་བྱུང་བ་ཁོ་ན་ཡིན་གྱི། ད་ལྟ་ལ་ང་ཚོ་འདི་སྐད་ཆ་ཡིན་ན། ཕ་གི་རྣམ་འགྲེལ་ནང་ལས། བློ་ནི་ལུས་ལ་བརྟེན་པའི་ཕྱིར་གོང་བུ་འཁྲུལ་པ་མེད་ཅེ་ན་རེད་བ། བློ་ལུས་ལ་བརྟེན་ཚུལ་དེ་ལས་ཆང་དང་ཆང་གིས་མྱོས་པའི་ནུས་པ་ཟེར་རྒྱུ་བ། འདི་ཤེས་དགོས་ཟེར་རོ། རྩིག་པ་དང་རྩིག་པའི་རི་མོ་དང་སྒྲོན་མེ་དང་སྒྲོན་མེའི་འོད་ཟེར་ཅོ། འོ་དེ། སྐྱེ་བ་སྔ་ཕྱི་མེད་སྟངས་དེ། འཛིན་པ་ལེགས་པར་སྤྱོད་ཅིང་ཟབ་པར་སྤྱོད། ལུས་མཆོག་འདི་གང་དེ་ལ་དེ་ཁྱོད་ལ་མི་འབྱུང་། ལུས་མཆོག་ཚོགས་པར་སྤྱོད་པ་ཙམ་ཞིག་སྟེ། འཇིགས་མ་མཐོང་བ་ལྡོག་པར་མི་འགྱུར་རོ་ཞེས་སྨྲ་བ་སྟེ། འདི་ནི་བུ་མོ་ལ་མངོན་པར་བགྲོད་པར་འདོད་ཅིང་བུ་མོས་འཇིག་རྟེན་ཕ་རོལ་མེད་པར་རྟོགས་པར་འདོད་ནས་སྨྲས་པ་ཡིན་ནོ། བུ་མོས་འཇིག་རྟེན་ཕ་རོལ་མེད་པར་རྟོགས་པར། ཕ་རོལ་མེད་པར་རྟོགས་པ་ཟེར་ཏེ་ད། སོ་སོ་ལ་ཕར་ལ་ཚུར་ཡིད་ཆེས་སྐྱེ་བཅུག་ནས། ཨ་ནི་སྐྱེ་བ་སྔ་ཕྱི་དང་ལས་འདི་འདྲའི་གི་ཅིག་སྐྱེ་བ་ཕྱི་མ་ལ་རེ་བ་རྒྱག་ཡ་འདི་འདྲ་གང་ཡང་ཡོད་མ་རེད་བསམ་ནས་ཁོ་བསམ་བློ་སྐྱེ་བཅུག་པའི་ཆེད་དུ། ན་ཚོད་འདས་པས་འཇིག་པར་འགྱུར་བའང་སྒྱུ་མ་ཡིན་ཞེས་སྦྱོར་རོ། དེ་ལ་བརྗོད་པར་བྱ་སྟེ་ཆོས་ཅན། འཇིག་རྟེན་ཕ་རོལ་མེད་དོ་སྙམ་པའི་ངེས་པ་འདི་རྒྱུ་མཚན་གང་ལས་ཡིན། འཇིག་རྟེན་ཕ་རོལ་ད་ལྟ་མངོན་སུམ་དུ་མཐོང་བ་མ་ཡིན་པ་ཉིད་ཀྱི་ཕྱིར་རོ་སྙམ་ན། འཇིག་རྟེན་ཕ་རོལ་མངོན་སུམ་དུ་མ་མཐོང་བ་དེ་མངོན་སུམ་ཞིག་གམ། མངོན་སུམ་མ་ཡིན་པ་ཞིག་ཡིན་གྲང་། མངོན་སུམ་མོ་ཞེ་ན། མངོན་སུམ་དུ་མཐོང་བ་ལོག་པར་མངོན་སུམ་དུ་འདོད་ན། དངོས་པོ་མེད་པ་ལ་ཡང་མངོན་སུམ་མི་འགལ་བར་འགྱུར་རོ། དེའི་ཕྱིར་དངོས་པོ་མེད་པ་ཡང་ཁྱོད་ལ་དངོས་པོར་འགྱུར་ཏེ། ཚེ་རབས་ཕ་རོལ་མངོན་སུམ་དུ་མཐོང་བ་ལོག་པར་མངོན་སུམ་གྱི་དངོས་ཀྱི་གཞལ་བྱ་མངོན་སུམ་པ་ཡིན་པའི་ཕྱིར་དངོས་པོ་བཞིན་ནོ། དེ་ལྟ་བུའི་དངོས་པོ་མེད་པ་ཞེས་པ་འགའ་ཡང་མེད་པར་དངོས་པོ་ཡང་མེད་པར་འགྱུར་ཏེ་ཟླ་བ་མེད་པའི་ཕྱིར་རོ། དེ་ཉིད་མེད་ན། འབྱུང་བ་ཞིག་མེད་པ་དང་འཇིག་རྟེན་ཕ་རོལ་མེད་པ་ཉིད་དུ་དམ་བཅས་པ་ཡང་ཉམས་པར་འགྱུར་རོ། ཅི་སྟེ་མངོན་སུམ་མ་ཡིན་ན་ནི་རེ་ཞིག་མངོན་དུ་གྱུར་མ་ཡིན་པའི་ཕྱིར། ཅི་སྟེ་མངོན་སུམ་མ་ཡིན་ན་ནི་རེ་ཞིག་མངོན་དུ་གྱུར་མ་ཡིན་པའི་ཕྱིར། ཨ་ལས་འཇིག་རྟེན་ཕ་རོལ་ཡོད་ན་ནི་མངོན་སུམ་གྱི་དམིགས་རུང་གི་གཞལ་བྱ་མངོན་གྱུར་རེད་མི་འདུག་བ་ཟེར་བ། ཁྱོད་མངོན་སུམ་གྱིས་མཐོང་གི་མི་འདུག་ཟེར་རྒྱུ་མཚན་ག་འདྲ་ཞིག་འགྲོ་གི་རེད་ཟེར་ཏེ། ད་ཡིན་གཅིག་མིན་གཉིས་ཁོ་འཇིག་རྟེན་ཕ་རོལ་ཡོད་ན་གཞལ་བྱ་མངོན་སུམ་པ། ཨ་ནི་དབང་པོའི་མངོན་སུམ་གྱི་ཁོ་སྤྱོད་ཡུལ་བྱུང་ངེས་ཀྱི་གཞལ་བྱ་མངོན་གྱུར་ཡིན་ན་ད་དེ་འགྲིག་གི་འདུག་ཟེར་བ། མངོན་སུམ་ཚད་མས་མ་བཟུང་བས་ཇི་ལྟར་མ་བཟུང་བ་དེའི་སྒོ་ནས་འཇིག་རྟེན་ཕ་རོལ་མེད་པར་དཔོག་པར་འགྱུར། འཇིག་རྟེན་ཕ་རོལ་མེད་པར་དཔོག་པར་འགྱུར། ཅི་སྟེ་རྗེས་སུ་དཔག་པ་ལས། ཁྱེད་རང་གིས་དེ་དབང་པོའི་མངོན་སུམ་ཚད་མས་ཁོ་དམིགས་རུང་མ་དམིགས་པ་དེ་ག་འདྲས་སེ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་བ་ཟེར་བ། འཇིག་རྟེན་ཕ་རོལ་དེ་ཁོ་མདུན་གྱི་ང་ཚོ་ཤིང་སྡོང་དང་རི་ར་བ་ཁང་ཁྱིམ་ལ་སོགས་པ་ནང་བཞིན་ཡོད་ན་མངོན་སུམ་གྱིས་མཐོང་ཐུབ་ངེས་གཞལ་བྱ་མངོན་གྱུར་རེད་མི་འདུག་བ་ཟེར། གཞལ་བྱ་ལྐོག་གྱུར་རེད་དེ་འདུག་བ་ཟེར་བ། ཅི་སྟེ་རྗེས་སུ་དཔག་པས་བཟུང་བ་ཡིན་ནོ་ཞེ་ན། སྤྱིར་མངོན་སུམ་མ་ཟད་རྗེས་དཔག་ལས་རབ་ཏུ་གྲུབ་པས་ཀྱང་། སྐྱེས་བུའི་དོན་སྒྲུབ་པ་ཡིན་ན་རྗེས་དཔག་འདི་ནི་ཁྱོད་ཀྱིས་ཁས་བླངས་པ་མ་ཡིན་ཏེ། ཁས་བླངས་པ་ཡང་མ་ཡིན་ཏེ། ཇི་ཙམ་དབང་པོའི་སྤྱོད་ཡུལ་པ། སྐྱེས་བུ་དེ་ཙམ་ཁོ་ནར་ཟད། བཟང་མོ་མང་ཐོས་གང་སྨྲ་བ། དེ་ནི་སྤྱང་ཀིའི་རྗེས་དང་འདྲ། ཞེས་སྐྱེས་བུའི་དོན་རྟོགས་པའི་ཚད་མ་ནི། མིག་སོགས་ཀྱི་དབང་པོའི་སྤྱོད་ཡུལ་ཇི་ཙམ་མཐོང་བའི་མངོན་སུམ་དེ་ཙམ་དུ་ཟད་པ་མེད་པའི་ཕྱིར་རོ། ཁྱོད་རང་གི་རྩའི་གྲུབ་མཐའ་དང་འགལ་གྱི་འདུག་ཨ། རྗེས་དཔག་ཚད་མ་གིས་རྟོགས་ཟེར་ན། རྗེས་དཔག་ཚད་མས་རྟོགས་ཟེར་ན་ད་ང་ཚོ་རྒྱུ་མེད་ལས་སྐྱེ་བ་དེ། མཐའ་བཞི་སྐྱེ་བ་བཀག་པའི་གྲུབ་པའི་གྲུབ་དོན་ནང་ལ་མར་སླེབས་ས་རེད་པ། གང་འགྲོ་སོང་། འབྱུང་བ་དེ་དག་བདག་ཉིད་གང་ཞིག་གིས་ནི་ཁྱོད་ཀྱི་བློའི་ཡུལ་དུ་གྱུར་པ་དེ། དེ་ཡི་བདག་ཉིད་ཅན་ནི་མ་ཡིན་ན། གང་ལ་ཡིད་ཀྱི་མུན་པ་འཐུག་པོ་འདི་ཉིད་དུ་ཡོད་པ། དེ་ནི་ཇི་ལྟར་འཇིག་རྟེན་ཕ་རོལ་ཡང་དག་རྟོགས་པར་འགྱུར། ས་ལ་སོགས་པའི་འབྱུང་བ་བཞི་པོ་དེ་དག་ཁྱོད་ཀྱི་གཞུང་ལས་བཤད་པའི། བདག་ཉིད་གང་ཞིག་གིས་ནི་ཁྱོད་ཀྱི་བློ་ཡི་ཡུལ་དུ་གྱུར་པ་དེ་དག་དེ་ཡི་བདག་ཉིད་ཅན་དུ་ནི་ཡོད་པ་མ་ཡིན་ན། ཤིན་ཏུ་རགས་པའི་དོན་གང་ལ་ཡིད་ཀྱི་མུན་པ་འཐུག་པོ་ཉིད་དུ་ཡོད་པ་དེ་ནི་ཇི་ལྟར་ཤིན་ཏུ་ཕྲ་བའི་འཇིག་རྟེན་ཕ་རོལ་ཡོད་པ་དང་མེད་པ་གང་ཡང་ཡང་དག་པར་རྟོགས་པར་འགྱུར་ཏེ་རྟོགས་པ་མེད་དོ། ཁྱེད་རང་རྟོགས་ཐུབ་ཀྱི་མ་རེད་ཟེར་རོ། དཔྱད་པ་ཁོ་རང་བྱེད་ཐུབ་ཀྱི་མ་རེད་ཟེར་གསུང་དགོས་ཟེར། སྐྱོན་གཞན་ཡང་འཇིག་རྟེན་ཕ་རོལ་འགོག་པར་བྱེད་པའི་དུས་སུ་བདག་ཉིད་དེ་ཤེས་བྱའི་རང་བཞིན་ཕྱིན་ཅི་ལོག་ཏུ་ལྟ་བ་རྟོགས་བྱ་སྟེ། དེ་ཡི་ལྟ་ཡི་རྣམ་པའི་རྟེན་གཙོ་བདག་ལུས་དང་དེ་ཉིད་ཕྱིར། གང་ཚེ་འབྱུང་བའི་བདག་ཉིད་ཡོད་ཉིད་ཁས་ལེན་དེ་ཚེ་ཞིག་འཇིག་རྟེན་ཕ་རོལ་འགོག་པར་བྱེད་པའི་དུས་སུ་བདག་ཉིད་དེ་རྒྱང་འཕེན་ནས་ཤེས་བྱའི་རང་བཞིན་ཕྱིན་ཅི་ལོག་ཏུ་ལྟ་བར་རྟོགས་པ་སྟེ། འཇིག་རྟེན་ཕ་རོལ་ལ་སྐུར་བ་འདེབས་པ་དེ་ཡི་ལྟ་བའི་རྣམ་པའི་རྟེན་ཏེ། དེ་གནས་པའི་རྒྱུར་མཚུངས་པ་སྟེ་འདྲ་བའི་ལུས་ཀྱི་ཁོག་པ་དང་ལྡན་པ་ཡིན་པའི་ཕྱིར། དཔེར་ན་གང་གི་ཚེ་འབྱུང་བའི་བདག་ཉིད་བདེན་པར་ཡོད་པ་ཉིད་ཁས་ལེན་པ་དེའི་ཚེ་བཞིན་ནོ། ཅི་སྟེ་འབྱུང་བ་བདེན་པར་རྟོགས་པའི་ཚེ་ཕྱིན་ཅི་མ་ལོག་པར་མཐོང་བའི་དཔེ་བསྒྲུབ་བྱའི་ཆོས་ཀྱིས་སྟོང་པ་ཡིན་ནོ་སྙམ་ན་དེ་ཡང་ཡོད་པ་མ་ཡིན་ཏེ་རང་བཞིན་གྱིས་མ་སྐྱེས་པ་དང་། ཡོད་པ་མེད་པའི་འབྱུང་བ་ལ་རང་བཞིན་གྱིས་ཡོད་པ་དང་སྐྱེ་བ་ཉིད་དུ་རྟོགས་པའི་ཕྱིན་ཅི་ལོག་ཏུ་ལྟ་བ་ཉིད་གྲུབ་པའི་ཕྱིར་རོ། འདི་ནི་རང་གི་རྟགས་ཡང་དག་གི་སྦྱོར་བ་རྣམས་ལ་དཔེ་བཟུང་བ་ལ་བསྒྲུབ་བྱའི་ཆོས་ཀྱིས་མི་སྟོང་པ་དགོས་པ་བསྟན་ཏེ། རྟགས་སུ་བཟུང་བ་ལ་ཡང་འདྲ་ལ། སྔར་སྒྲ་མི་རྟག་པར་སྒྲུབ་པ་ལ་མིག་གི་གཟུང་བྱ་བཀོད་པ་མ་གྲུབ་པའི་རྟགས་སུ་ཡང་བཤད་པའི་དམ་བཅའ་རྟགས་ཀྱིས་སྒྲུབ་པ་ལ་ཚུལ་གསུམ་དགོས་པར་བསྟན་ནོ། འབྱུང་བ་རང་བཞིན་གྱིས་མ་སྐྱེས་པ་དེ་ཉིད་བསྒྲུབ་པར་བྱ་དགོས་སོ་ཞེ་ན། ད་རྟགས་དེར་ག་རེ་འདུག་ང་ཚོ། དེ་ནི་རང་གི་རྟགས་ཡང་དག་གི་སྦྱོར་བ་རྣམས་ལ་དཔེར་བཟུང་བ་ལ་བསྒྲུབ་བྱའི་ཆོས་ཀྱིས་མི་སྟོང་པ་དགོས་ཀྱི་རེད། ད་དེ་བྱེད་དུས་ཙམ་པ་ནི། རྟགས་ཡང་དག་ཡིན་ན་ཁོ། རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་དགོས་པའི་ཁུངས་འདྲ་ཞིག་རེད་དོ་དེ། དོ། འདི་འདྲ་ན་འགྲིག་གོ། འབྱུང་བ་དེ་དག་ཇི་ལྟར་ཡོད་མིན་དེ་ལྟར་ཤེས་ཟེར་ཏེ། གང་གི་ཕྱིར་ན་གོང་དུ་རང་བཞིན་ལས་དང་གཉིས་ཀ་ལས། སྐྱེ་དང་རྒྱུ་མེད་ཐུན་མོང་དུ་ནི་བཀག་ཟིན་དེའི་ཕྱིར། མ་སྐྱེས་འབྱུང་བ་དེ་དག་ལྟ་ཞིག་ཡོད་པ་མ་ཡིན་ནོ། འབྱུང་བ་དེ་དག་ཇི་ལྟར་རང་བཞིན་གྱིས་ཡོད་པ་མིན་པ་དེ་དག་སྔར་བཤད་ཟིན་ཏོ། གང་གི་ཕྱིར་ན་གོང་དུ་རང་དང་གཞན་ལས་དང་གཉིས་ཀ་ལས་སྐྱེ་བ་དང་རྒྱུ་མེད་དུ་སྐྱེ་བ་འགོག་པ་ལ། སྐྱེ་བ་འགོག་པར་བྱས་པ་ན་འབྱུང་བ་རང་བཞིན་གྱིས་སྐྱེ་བ་ཡང་བདག་གི་ཐུན་མོང་དུ་ནི་སྟེ་སྤྱིར་བཀག་ཟིན་པ་དེའི་ཕྱིར། འབྱུང་བ་དེ་དག་ལྟ་ཞིག་སྟེ་གང་ཡང་སྔར་སྤྱི་ཡི་ཚུལ་གྱིས་བཀག་པ་མ་ཤེས་པ་ཡོད་པ་མ་ཡིན་པའི་དཔེ་གྲུབ་བོ། དེ་བཞིན་དུ་ཐམས་ཅད་མཁྱེན་པ་ལ་སྐུར་བ་འདེབས་པ་དང་དེ་ལས་གཞན་པའི་རང་བཞིན་གྱི་དངོས་པོ་སྨྲ་བ་རྣམས་ཀྱི་གྲུབ་མཐའ་འགོག་པ་ན་ཡང་རྟོག་པ་ཕྱིན་ཅི་ལོག་པར་སྦྱར་བར་བྱ་སྟེ། དཔེར་ན། རྟོག་པ་ཕྱིན་ཅི་ལོག་པར་སྦྱར་བར་བྱ་སྟེ། དཔེར་ན་རྫོགས་པའི་སངས་རྒྱས་འགོག་པར་བྱེད་པའི་དུས་སུ་བདག་ཉིད་དེ། ཤེས་བྱའི་རང་བཞིན་ཕྱིན་ཅི་ལོག་ཏུ་ལྟ་བ་རྟོགས་བྱ་སྟེ། དེ་ཡི་ལྟ་ཡི་རྣམ་པའི་རྟེན་གསུམ་ལུས་དང་དེ་ཉིད་ཕྱིར། གང་ཚེ་འབྱུང་བའི་བདག་ཉིད་ཡོད་ཉིད་ཁས་ལེན། ཚིག་འདིར་ཕར་བརྗོད་ཡ་ཡོད་ཟེར་གོ་ར་བ། གང་ཚེ་འབྱུང་བའི་བདག་ཉིད་ཡོད་ཉིད་ཁས་ལེན་དེ་ཚེ་ཡི་ཞེས་བྱ་བ་ལ་སོགས་པ་སྦྱར་བར་བྱེད་དེ། ཡོད་པ་དང་མེད་པ་ཉིད་དུ་ལྟ་བ་ཐམས་ཅད་དགག་པར་འདོད་པའི་ཕྱིར་རོ། ཅི་སྟེ་ཁྱོད་ལ་ཡང་ཐལ་བར་འགྱུར་བ་འདི་ནི་མཚུངས་སོ་སྙམ་ན་དེ་ཡང་ཡོད་པ་མ་ཡིན་ཏེ། ཁོ་བོ་ཅག་ཕྱིན་ཅི་ལོག་པར་སྒྲུབ་པ་ལ་དཔེ་མེད་པའི་ཕྱིར་རོ། འཇིག་རྟེན་གཞན། འཇིག་རྟེན་གཞན་རྟོག་ཡོད་པ་ཉིད་དུ་རྟོགས་པའི་དུས་སུ་བདག་ཤེས་བྱའི་རང་བཞིན་དམ་པའི་དོན་ནི་ལྟ་བར་རྟོགས་བྱ་སྟེ། བདག་གི་ལྟ་ཡི་རྣམ་པའི་རྟེན་གསུམ་ལུས་དང་དེ་ཉིད་ཕྱིར། གང་གི་ཚེ་ན་བདག་མེད་རྟོགས་པར་ཁས་ལེན་དེ་ཚེ་གཞན་ཞེས་བརྗོད་པར་ནུས་པ་ཡིན་ནོ། དེ་བཞིན་དུ་འདི་དག་ཐམས་ཅད་མཁྱེན་པ་ཡོད་ཅེས་རྟོགས་པའི་དུས་སུ་བདག་ཤེས་བྱའི་རང་བཞིན་དམ་པའི་དོན་ནི་རྣམ་པར་ལྟ་བར་རྟོགས་བྱ་སྟེ། གཏན་ཚིགས་དམ་པའི་དག་ནི་དེ་ཉིད་ཁོ་ནའོ། དེ་བཞིན་དུ་དངོས་པོ་ཐམས་ཅད་ཤེས་པ། དེ་བཞིན་དུ་དངོས་པོ་ཐམས་ཅད་ཅེས་པ་ལ་ཡང་སྦྱར་བར་བྱའོ། དེ་ཕྱིར་ཚུལ་འདི་ནི་དེ་ཉིད་དེ་ལས་འབྱུང་བའི་གཞན་དག་ལས་དང་ག་ལ་ཞིག་གཉིས་ཀའི་ལས་ཀྱང་མ་ཡིན་རྒྱུ་མེད་པ་ནི་ག་ལ་ཡོད་ཅེས་གང་དམ་བཅའ་བར་གྱུར་པ་བཞི་པོ་རབ་ཏུ་གྲུབ་པ་ཡིན་ནོ་ཞེས་གསུངས་པས་གཞན་ལུགས་བཀག་པ་ཡིན་གྱི་རང་ལུགས་མ་གྲུབ་སོ་ཞེས་སྨྲ་བར་མི་བྱའོ། ད་དེ་བ་ཞིག་བྱ་ཞེ་ན།